ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་འདི་གར་ཕེབས་པའི་བྱང་ཨ་རིའི་བཀུར་འོས་སྤྱི་འཐུས་ཀོང་ཚེ་དབང་རིག་འཛིན་ལགས་མཆོག་དང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཨ་ནི་དགེ་འདུན་པ་རྣམ་པས་གཙོས་པའི་ཚོགས་སྐྱིད་ཁག་གི་ཨ་ནི་ཚོགས་གཙོ་ཚོགས་གཞོན་ཚང་མ་ལོ་གཙོས་པའི་མི་མང་ལྷན་རྒྱས་ཚང་མ་ལོ་ལ་ཡ་ངས་སྤྱི་མཐུན་ཚོགས་པའི་ཚབ་བྱས་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདིར་ང་ཚོ་མཛད་སྒོ་འདི་རྣམ་པ་ལྷན་རྒྱས་ཚང་མ་ལོག་མཁྱེན་མཁྱེན་པ་སོང་ཙང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བྱས་ད་མི་ལོ་10་འཁོར་བའི་གི་ཉིན་མོ་འདི་དེ་རིང་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་ང་ཚོ་མཛད་སྒོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གསེར་གྱི་གཟེངས་རྟགས་ཀྱི་མཛད་སྒོ་གི་དུས་དྲན་ཅིག་ཡིན་དུས་ཙང་ནས་ད་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་ང་རང་ཚང་མ་ལོག་གིས་མཁྱེན་མཁྱེན་པ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཙམ་མ་ཟད་པའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་གཟེངས་རྟགས་ད་བརྒྱ་ཕྲག་མང་པོ་ཅིག་བཞེས་ཡོད་རེད། དེ་འདྲ་སོང་ཙང་ད་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་ཞག་རྒྱུན་དུ་ནས་བཀའ་སློབ་གསུངས་བསྡད་པའི་ནང་ལོགས་ནས་ཨ་ནི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་ལ་ཡ་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཐུགས་བསྐྱེད་དམ་བཅའ་དང་པོ་འདིའི་ནང་ལོགས་ལ་ཡ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་གོང་ས་མཆོག་གིས་འཛམ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་མི་ཚང་མ་གཅིག་གྱུར་གྱི་ཐོག་ནས་ཨ་ནི་གཅིག་དེའི་ཐོག་ནས་མིའི་གི་བཟང་སྤྱོད་དང་ཨ་ནི་འདི་འདྲའི་ཐོག་ལ་ཡ་གོ་རྟོགས་སྤེལ་ཡག་གི་ཐོག་ལ་ཡ་འབད་བརྩོན་ཅིག་གནང་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་ཨ་ནི་ཆོས་ལུགས་ཕན་ཚུན་གྱི་ཐོག་ལ་མཐུན་སྒྲིལ་བྱེད་ཡ་དེ་ཐོག་ལ་ཡ་ཨ་ནི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོག་གི་ཐོག་ལ་ཡ་ཨ་ནི་གཅིག་གྱུར་གྱི་ཨ་ནི་གུས་བརྩི་ཡོད་པ་དང་ཨ་ནི་ཆོས་ལུགས་ཕན་ཚུན་ལ་འཐེན་འཁྱེར་བྱེད་མ་བྱས་པ་དང་ཨ་ནི་འདི་འདྲའི་ཐོག་ནས་བཀའ་སློབ་རབ་དང་རིམ་པ་ཞིག་གནང་བསྡད་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ལ་ཡ་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་ཁོར་ཡུག་ལ་སོགས་པ་གི་འདི་ཐོག་ལ་ཡ་ད་ཐུགས་འགན་བཞེས་ཡག་གི་ཐུགས་བསྐྱེད་དམ་བཅའ་གསུམ་འདི་ཐོག་ལ་ཡ་ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ད་ལྟ་བར་ལ་ཡ་འཛམ་གླིང་འདིའི་ནང་ལོགས་ལ་ཡ་ད་འབད་བརྩོན་གནང་དང་གནང་བཞིན་པ་ཡིན་དུས་ད་ང་རང་ཚོས་ཅིག་དེའི་ནང་ལོགས་ལ་ད་ལྟ་ངས་ང་འདྲ་པོ་ཅིག་གིས་འདི་ན་རྣམ་པ་ཚོ་ལ་ཡ་ཞུས་ནས་སྐད་ཕན་ཐོགས་འདྲ་པོ་ཡོད་པ་ཨ་ཡོད་བསམ་གྱི་འདུག་དེ་ཡིན་ནའི་ད་ཅིག་ཚོགས་གཙོའི་མིང་ཅིག་སྐམ་པོ་འདྲ་ཞིག་ཡོད་པའི་ཆ་ནས་ང་རང་ཚོས་ནམ་ཞག་རྒྱུན་དུ་ནས་ད་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པ་འདི་ཐོག་ལ་ཡ་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་ལག་ལེན་བསྟར་དགོས་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་དང་ཕྱོགས་མཚུངས་པའི་ད་ང་རང་ཚོས་རྒྱལ་བ་རིན་པོ་ཆེ་གིས་དགུང་ལོ་16་ནས་བྱས་དུས་ད་ལྟ་བར་ལ་ཡ་སྐུ་ལས་ག་འདྲ་ཞིག་བསྐྱོན་ཡོད་རེད། ང་རང་ཚོ་ད་ལྟ་མི་ནི་སོ་ཊ་ནང་སླེབས་བསྡད་ནས་ཚོགས་ཁང་འདི་ནང་ལ་ཡ་འཛོམས་ཡ་འདི་ཡ་ཆུང་ས་ནས་ཆ་བཞག་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་མ་གཏོགས་པའི་ང་རང་ཚང་མ་ལོག་གི་ད་ཅིག་བྱུང་བཞག་པ་ཅིག་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ཆེ་ས་ནས་ཞུས་པ་ཡིན་ན་འཛམ་གླིང་གོ་ལ་ཧྲིལ་པོ་འདིའི་ནང་ལོགས་ལ་ཡ་ཨ་ནི་སྐུ་ལས་བསྐྱོན་བྱས་ཅིག་ཞི་བདེ་དང་འཚེ་བ་མེད་པ་འདིའི་ཐོག་ལ་ཡ་ད་ལྟ་བར་ལ་ཡ་སྐུ་ལས་བསྐྱོན་བཞིན་པ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ནམ་ཞག་རྒྱུན་དུ་ནས་ད་ང་རང་ཚོ་མི་ནི་སོ་ཊ་ཆ་བཞག་པ་ཡིན་ན་ད་བོད་པ་ག་ལ་གང་འཚམ་ཞིག་ཡོད་རེད། ཨ་ནི་གལ་ཆེ་ཤོས་འདི་བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡག་གི་ཐོག་ལ་ཡ་ད་ང་རང་ཚོ་བྱེད་ཐུབ་པ་འདི་འདི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཕ་མ་ཚོ་འགན་འཁྱེར་བའི་ཐོག་ནས་ད་སྤུ་གུ་ཚོ་ལ་ཡ་སྐད་ཡིག་གི་ཐོག་ལ་ཡ། ཨ་ནི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཡ་ལྷག་པར་དུ་སྐད་ཡིག་གི་ཐོག་ལ་ཡ་ད་དངོས་གནས་དྲང་གནས་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཡ་ཉམས་རྒུད་ཧ་ལས་པའི་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་སྐད་ཡིག་གི་ཐོག་ལ་ཉམས་རྒུད་ཕྱིན་པ་ཡིན་ན་སྐད་ཡིག་ཉམས་ཆག་ཕྱིན་པ་ཡིན་ན་མི་རིགས་འདི་རྩ་སྟོང་འགྲོ་ཡ་དེ་100%ཐམ་པ་ཡིན་དུས་ཙང་ནས་ཕ་མ་ཚང་མ་ལོག་གི་འགན་ཁུར་བྱས། སོ་སོ་སྤུ་གུ་ལ་ཡ་ནམ་ཞག་རྒྱུན་དུ་ནས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡ་བསླབ་བྱ་རྒྱག་ཡ། ཨ་ནི་ཅིག་སྐད་ཡིག་གི་ཐོག་ལ་ཡ་ཨ་ནི་གང་ཐུབ་ཐུབ་ཀྱི་འགྲེལ་བཤད་སྐྱོན་ཡ། ཨ་ནི་བསླབ་བྱ་སྐྱོན་ཡ་བྱས་ཨ་ནི་སློབ་སྦྱོང་སྤྲད་ཡ་འདི་འདྲའི་ཐོག་ལ་ཡ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ངས་མང་པོ་ཞུ་མ་དགོས་ཐོག་ནས་ང་འདྲ་པོ་ཅིག་འདི་ཐོག་ལ་ཡ་མང་པོ་ཞུས་བསྡད་ནས་དགོས་པ་རྒྱུ་མཚན་ཞེ་དྲག་མཐོང་མི་འདུག་ང་རང་ཚང་མ་ལོག་གི་མཁྱེན་མཁྱེན་པ་ཡིན་དུས་ཙང་ནས་གལ་ཆེ་ཤོས་འདི་ད་རྒྱལ་བ་རིན་པོ་ཆེས་གསུངས་བཞག་པ་འདིའི་ཐོག་ལ་ཡ། ང་རང་ཚང་མ་ལོག་གི་གང་ཐུབ་ཐུབ་ཀྱི་འབད་བརྩོན་བྱས་པའི་བྱས་བྱས་ཅིག་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་སོང་ཙང་ད་རྒྱལ་བ་རིན་པོ་ཆེ་ཉེ་བའི་ཆར་ལ་ཡ་ད་དགུང་ལོ་83་ལ་ཕེབས་འགྲོ་གི་ཡོད་རེད། སྐུ་ན་སྨིན་པོ་ཞེ་དྲག་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། ངས་ཞུ་མ་དགོས་པའི་ཐོག་ནས་རྣམ་པ་ཚོ་མཁྱེན་མཁྱེན་པ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་དང་ཟུར་ཟ་བྱེད་མཁན་རབ་དང་རིམ་པ་ཅིག་ཡོང་དང་ཡོང་བཞིན་པ་རེད། ཉེ་བའི་ཆར་ལ་ཡ་ད་ང་རང་ཚོ་ཚང་མ་ལོག་གི་དོ་སྣང་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་གྲོས་ཚོགས་ནང་ལ་ག་ལ་གང་འཚམ་ཅིག་ད་འདུག་སེ་རྣམ་པ་མཐོང་ཡོང་བ་རེད། དེ་འདྲ་སོང་ཙང་ང་རང་ཚོ་ཚང་མ་ལོག་གི་གཅིག་སྒྲིལ་གྱི་ནུས་པ་འདི་གོང་དུ་སྤེལ་བྱས། རྒྱལ་བ་རིན་པོ་ཆེས་གསུངས་བཞག་པ་འདི་ཐོག་ལ་ཡ། ཨ་ནི་ད་ལག་ལེན་བསྟར་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ཉེ་བའི་ཆར་ལ་ཡ་ཁ་སང་ཉི་མ་གཉིས་གསུམ་གྱི་གོང་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་རམ་ས་ལ་བདེ་སྟོང་ཨ་ནི་དབུ་བཙུགས་བྱས་ལོ་50་འཁོར་བའི་མཛད་སྒོ་སྐབས་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་ཨ་ནི་མཐུན་སྒྲིལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྩི་མཐོང་ག་འདྲ་ཞིག་གནང་དགོས་མིན་འདིའི་ཐོག་ལ་ཡ་བཀའ་སློབ་གནང་ཡོད་རེད། འདི་འདྲས་སོང་ཙང་ངས་ཞུ་མ་དགོས་པའི་ཐོག་ནས་རྣམ་པ་ཚོ་འདིའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་གི་དོ་སྣང་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་བཞག་པ་འདི་གི་འདི་ཡིན་གཅིག་མིན་གཅིག་གསན་དགོས་ཡ་དང་ལག་ལེན་བསྟར་དགོས་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་ཆགས་ཏེ་བཞག་ཟེར་འདི་ཚོ་ཞུ་ཡ་ཡིན། འདི་འདྲས་སོང་ཙང་ང་རང་ཚོ་ས་གནས་མི་ནི་སོ་ཊ་ལ་ཡ་ད་ལྟ་བར་ལ་ཡ་ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་འདི་འབུར་དུ་ཐོན་པར་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། ང་རང་ཚང་མ་ལོ་གཅིག་སྒྲིལ་ནུས་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་འདི་འོག་ལ་ཡ་གནས་ཏེ་ཡོད་རེད། འདི་འདྲས་སོང་ཙང་རྣམ་པ་ཚོ་གིས་འདི་གཅིག་ཐུགས་སྣང་གནང་རོགས་ཞེས་ཞུ་ཡ་ཡིན། ད་མང་པོ་ཞུ་མ་དགོས་པའི་ཐོག་ནས་ངས་ད་ག་མཇུག་བསྡུ་ཆོག་པ་ཞེས་ཞུ་ཡ་ཡིན། གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བཞག་པའི་ནང་ལོགས་ནས་ང་རང་ཚོ་བྱེད་ཐུབ་པ་འདི། སོ་སོ་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ། སྤྱི་མཐུན་ཚོགས་པ་གི་ལས་དོན་ཆེ་ཕྲ་ག་འདྲ་ཞིག་སྤེལ་བའི་ནས་འདིའི་ཐོག་ལ་ཡ་མཉམ་ཞུགས་བྱས་བྱས་གང་ཐུབ་ཐུབ་བྱེད་དགོས་པ་འདི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ང་རང་ཚོ་བྱེད་ཐུབ་པ་འདི་ཡིན་གཅིག་མིན་གཅིག་བྱེད་དགོས་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲས་སོང་ཙང་ངས་འདི་ལ་ཡ་མཇུག་བསྡུ་ཆོག་པ་ཅིག་ད་དུང་འདི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ནས་ད་རིང་པོ་མི་ཐོགས་པར་གངས་ཅན་ལྗོངས་ལ་ཕེབས་ཐུབ་པའི་སྨོན་འདུན་ཞུ་གི་ཐུགས་རྗེ་ཆེ། དེ་ནས་ང་རང་ཚོ་དེ་ས་གནས་ནས་ས་གནས་མི་ནི་སོ་ཊ་ནས་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས། ད་ལྟ་ང་རང་ཚོ་སི་ཊེ་ཊི་གི་རེལ་ཝེ་གི་ཌི་རེག་ཊར་འཁོད་ཡོད་རེད། ཁོ་རང་ལ་ད་ལྟ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ལྟ་བསོད་ནམས་ལགས་ང་ཚོ་ཚོགས་གཞོན་བསོད་ནམས་ལགས་ཀྱིས་ངོ་སྤྲོད་ཞུ་ཡས་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་གི་ང་ཚོ་དམིགས་བསལ་སྐུ་མགྲོན་བསྟན་འཛིན་སྒྲོལ་དཀར་ལགས་དེ་ཆིབས་བསྒྱུར་བསྐྱངས་ཏེ་ཡོད་རེད། བསྟན་འཛིན་སྒྲོལ་དཀར་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ངས་ཞུ་ཡས་དེ་གལ་ཆེན་པོ་ཞེ་དྲག་མཐོང་སོང་། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། མ་འོངས་པ་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཞོན་སྐྱེས་སློབ་སྦྱོང་ཐོན་པ་དང་ཅིག་ཕ་མ་ཚོས་སོ་སོའི་གི་སྤུ་གུ་སློབ་གསོ་རྒྱབ་པའི་སྐབས་ལ་ཡང་མིག་སྟོན་སྟོན་ས་དེ་འདྲ་ཅིག་ཡོད་པ་ཡིན་ན་ཕན་ཐོགས་ཡག་པོ་ཡོད་རེད་བསམ་བྱས་འདི་འགྲེལ་བཤད་ཞིག་བརྒྱབ་ན་བསམ་གྱི་འདུག་བསྟན་འཛིན་སྒྲོལ་དཀར་ལགས་ཕལ་ཆེར་དགུང་ལོ་17་ཡིན་པའི་སྐབས་ལ་ཨ་ནི་ཡར་ཚུར་ཨ་རི་ལ་ཚུར་ཕེབས་ཤག་ཨ་ནི་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནས་རེད་ཤག་ད་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་ཨ་རིའི་ནང་ལོགས་ལ་University of Minnesota ནས་International Studies དང་Social Work ཐོག་ལ་Bachelor Degree གནང་། འདི་ཚར་ཚར་བའི་རྗེས་ལ་ཨ་ནི་ད་ལྟ་University of Minnesota རང་ནས་ཨ་ནི་སྤྱི་ཚོགས་ཞབས་ཞུ་གི་Social Work གི་ད་ལྟ་Master Degree གི་ཨ་ནི་བསླབ་པ་མཐར་སོན་བྱས། འདི་ཚར་ཚར་བའི་རྗེས་ལ་ཨ་ནི་རྩ་བའི་ད་ལྟ་ངས་ཧ་གོ་བ་འདི་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ད་ལྟ་SFT ནང་ལོགས་ལ་ཡང་ཕྱག་ལས་གནང་བ་དེ་འདྲའི་གནས་སྟངས་དེ་ཆགས་ཤག་ཨ་ནི་འདིའི་རྗེས་ལ་ད་ལྟ་Governor ལས་ཁུངས་ནང་ལོགས་ལ་ད་ལྟ་ང་ཚོ་མངའ་སྡེ་གི་ད་Governor ལས་ཁུངས་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་སློབ་སྟོན་པའི་གི་ཨ་ནི་ཕྱག་ལས་ལོ་མང་པོ་ཁ་ཤས་ཤིག་གནང་བྱས་གནས་སྟངས་དེ་འདྲ་ཆགས་རེད། ཉེ་བའི་ཆར་ལ་ཨ་ནི་ད་ལྟ་Governor ལས་ཁུངས་ནས་ཨ་ནི་མངའ་སྡེ་གི་རེ་ལི་གི་ད་State གི་Rail Director ལ་བྱས་ད་Director ལབ་པ་ཡིན་ན་ད་ང་ཚོ་རྒྱ་གར་དང་དེ་འདྲའི་འདྲ་བོ་ཆ་བཞག་པ་ཡིན་ན་ད་ཕལ་ཆེར་མངའ་སྡེ་གི་འགྲིམ་འགྲུལ་བློན་ཆེན་ལབ་པ་ཡིན་ནའི་མ་འགྲིག་པ་ཁེལ་དགོས་ཡོད་མ་རེད་བསམ་གྱི་འདུག་མངའ་སྡེ་གི་འགྲིམ་འགྲུལ་གྱི་ད་གཙོ་སྐྱོང་དང་འགན་འཛིན་གཙོ་བོ་བྱས་དེ་འདྲ་ཞིག་ཐོགས་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་གནས་སྟངས་འདི་བལྟས་པ་ཡིན་ན་ཕལ་ཆེར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་རི་གི་མངའ་སྡེ་གཞུང་ནང་ལོགས་ལ་ཨ་ནི་ཅིག་བོད་པའི་བུ་མོ་ཅིག་ཨ་ནི་ད་བོད་མི་ཅིག་ཨ་ནི་ཅིག་རྐུབ་བཀྱག་མཐོ་པོ་དེ་འདྲས་སླེབས་པ་འདི་ད་ལྟ་བར་དུ་ཧ་གོ་བ་འདི་ཕལ་ཆེར་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདིའི་ཐོག་ལ་དེ་རིང་འདི་ཨ་ནི་དཔལ་ཚོགས་གཙོ་མཆོག་ལགས་ལ་ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་ལ་ཨ་ནི་ཡ་མཇལ་དར་ཅིག་ཕུལ་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། དགོངས་དག་སྤྱི་འཐུས་ཚོགས་གཙོ་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ལ་ཕུལ་རོགས་གནང་ཞུ་ཡ་ཡིན། ལགས་ལགས་སེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་དེ་འདྲ་སོང་ཙང་ཨ་ནི་ངས་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་འདི་སྔོན་ལ་ང་ཚོ་ལམ་སྟོན་བཙུགས་དགོས་ཡ་གི་དམིགས་ཡུལ་གཅིག་ག་རེ་ཟེར་ལབ་པ་ཡིན་ན། ཨ་ཅིག་བོད་པའི་གཞོན་སྐྱེས་ནང་ལོགས་ལ་མ་འོངས་པ་སོ་སོའི་གི་ད་སློབ་སྦྱོང་གཞི་བཟུང་གི་དམིགས་ཡུལ་དེ་འདྲ་ཡོད་པ་ཡིན་ན། འདི་གི་ལམ་ཁ་ག་འདྲས་ག་འདྲས་བྱེད་དགོས་ཀྱི་རེད་ལབ་བྱས་བྱས། དེ་འདྲས་ཀྱི་སློབ་སྦྱོང་ཐོན་ཚར་གྱི་ཁོ་རང་ཚོའི་གི་ཨ་ནི་མ་ཨ་བ་ཆུང་ང་ཚོ་བསླབ་བྱ་བརྒྱབ་བྱས་བྱས་ལམ་ཁ་དེ་འདྲས་ཡོད་རེད། ཨ་ནི་ཨ་རིའི་གཞུང་ནས་དེ་འདྲས་ཀྱི་ཐོབ་ཐང་རག་ཡ་ཡོད་རེད། དེ་འདྲས་ཀྱི་འདི་གཅིག་རེད་ཞུ་ཡ་ཡིན། འདི་སྒང་ལ་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་འདྲ་ཆ་བཞག་པ་ཡིན་ན། རྩ་བའི་ག་ཝར་ནར་ལས་ཁུངས་ནང་ལ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་འབྲེལ་བ་ཡག་ཐག་ཆོད་ཡོད། ཉེ་བའི་ཆར་ལ་ང་ཚོའི་ད་ལྟའི་ཁང་པ་གསར་པ་ཉོ་ཡའི་དོན་དག་ལ་ནིའུ་བྷ་རའི་ཊོན་ལ་གནས་ཚུལ་དེ་བྱུང་བའི་སྐབས་ལ་ང་ཚོ་ནིའུ་བྷ་རའི་ཊོན་གྱི་ཕ་གིའི་མེ་ཡར་གྱི་ལས་ཁུངས་ལ་ཁོང་ཚོ་ཐག་གཅོད་བྱས་པའི་སྐབས་ལ་ང་ཚོ་བསྟན་འཛིན་སྒྲོལ་དཀར་ལགས་ལ་ཕལ་ཆེར་སྐར་མ་15་20་ཙམ་ཞིག་མེད། ངས་བསྟན་འཛིན་སྒྲོལ་དཀར་ལགས་ལ་ཁ་པར་བཏང་ཅིག་སྐུ་མཁྱེན་ཕེབས་རོགས་བྱེད། དེ་ཁྱེད་རང་ཕེབས་པ་ཡིན་ན་ང་ཚོ་ཡང་དེ་ལ་བསམ་ཚུལ་ཞུ་ཡ་ཁྱད་པར་འདུག་ལབ་བྱས་བྱས། ཨ་ནི་དེ་དུས་ཕེབས་པའི་གནས་སྟངས་ཆགས་པ་རེད། ནས་ཕེབས་པ་གཅིག་པུ་མེད་པ་བྱས། ཨ་ནི་མེ་ཡར་ལས་ཁུངས་ཐག་གཅོད་མ་བྱས་པའི་སྐབས་ལ་བསྟན་འཛིན་སྒྲོལ་དཀར་ལགས་མོ་རང་ལ་ཡར་ལངས་བྱས་བྱས། ཨ་ནི་བོད་པའི་གི་དཀའ་ངལ་ག་རེ་ཡོད་པའི་དེ་བོད་པའི་སྐུ་ཚབ་བྱས་ནས་བཤད་པ་རེད། ཨ་ནི་ད་ག་ནང་བཞིན་ཉེ་བའི་ཆར་ལ་ང་ཚོ་ད་ལྟ་ཀོ་ལོམ་བི་ཡ་ཧའི་ཊི་དང་། ཨ་ནི་ད་ག་ནང་བཞིན་ཕལ་ཆེར་ས་ཆ་སི་ཊི་ཁ་ཤས་ཤིག་གི་མེ་ཡར་མཉམ་དུ་ང་ཚོ་བོད་པའི་གི་སྤྱི་ཁང་དེ་འདྲ་ཉོ་གི་ཡོད། དེ་འདྲ་སོང་ཙང་དེའི་ཐོག་ལ་ང་ཚོ་ས་ཆ་དང་དེ་འདྲའི་ཐོག་ལ་མཐུན་འགྱུར་ག་རེ་སྦྱར་ཐུབ་པའི་དེ་འདྲའི་གི་ཐོག་ལ་ཡར་མར་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་ཡར་མར་འབྲེལ་བ་བྱེད་ཡ་དང་། འདི་ད་ལྟ་བར་དུ་བསྟན་འཛིན་སྒྲོལ་དཀར་ལགས་གནང་བསྡད་རེད། དེའི་སྒང་ལ་ད་ལྟ་རྣམ་པ་ཚོ་མང་ཆེ་ཧ་གོ་གི་རེད། ང་ཚོའི་དྲ་རྒྱའི་གི་བརྒྱུད་བྱས་བྱས་ཨ་ནི་ཅིག་མངའ་སྡེའི་གཞུང་ནང་ལོགས་ལ་ལས་ཀའི་གི་ས་མིག་སྟོང་པ་དེ་འདྲའི་གལ་ཆེན་པོ་ཡོད་མེད་དང་། ད་ག་ནས་ཉེ་བའི་ཆར་ལ་ད་ལྟ་ག་ཝར་ནར་ལས་ཁུངས་ནང་ལོགས་ལ་ཨ་ནི་སློབ་ཕྲུག་ཐོན་པ་དེ་འདྲས་ཀྱི་ཨིན་ཊརན་ཤིབ་བྱེད་མཁན་དེ་འདྲས་ཡོད་པ་ཡིན་ན། དེ་འདྲས་ཀྱི་ཐོག་ནས་བརྒྱུད་ལམ་འདི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ནས་རག་ཡ་གང་ཡང་ཡོད་མ་རེད། མང་ཆེ་འདི་བསྟན་འཛིན་སྒྲོལ་དཀར་ལགས་བརྒྱུད་བྱས་བྱས་ང་ཚོ་བོད་པ་ལ་ཅིག་ཕན་ན་བསམ་བྱས་བྱས་འདི་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདིའི་ཐོག་ལ་ཨ་ནི་ཕ་མ་མང་པོ་ཅིག་འགན་འཁྱེར་བྱས་བྱས་དོ་སྣང་བྱེད་རོགས་གནང་། ད་དུང་ཡང་ང་ཚོ་ད་བསྟན་འཛིན་སྒྲོལ་དཀར་ལགས་འདྲ་བོ་དེ་འདྲས་མང་པོ་ཐོན་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་གོ་ས་ཅིག་སོ་སོ་ངོས་ནས་སྤོབས་པ་སྐྱེ་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་རེད་བསམ་གྱི་ཡོད། ད་ག་རང་ཐུགས་རྗེ་གནང་། དེ་ནས་འདི་གཞུག་དེ་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ལ་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། མི་མང་ཚོ། ལྷར་བཅས་སྲིད་ཞིའི་གཙུག་རྒྱན་༸གོང་ས་ལྷ་མིའི་རྣམ་འདྲེན། ཁམས་གསུམ་ཆོས་ཀྱི་རྒྱལ་པོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བྱས། དེ་རིང་འདིར་མཛད་སྒོའི་ཐོག་ལ་ཡ་ཆིབས་བསྒྱུར་གནང་བའི་ང་རང་ཚོའི་དགེ་བཤེས་ངག་དབང་མཆོག་ལྡན་ལགས་དབུས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ང་རང་ཚོའི་མི་ནི་སོ་ཊ་མངའ་སྡེ་གི་ད་ང་རང་ཚོ་མི་ནི་སོ་ཊ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྤོབས་པ་བྱེད་འོས་པ། ཨ་ནི་དེ་རིང་འདིར་དམིགས་བསལ་སྐུ་མགྲོན་བསྟན་འཛིན་སྒྲོལ་དཀར་ལགས། ང་རང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། ད་ག་ནང་བཞིན་གྱི་ང་རང་ཚོ་ད་ཅིག་བཀའ་དྲིན་ཆེ་བའི་ཨ་ནི་གཞུང་ཞབས་ཟུར་པ་རྣམ་པ་དང་ཨ་ནི་མི་མང་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། སློབ་ཕྲུག་ཚང་མ་ལོག་ལ་ཡ་ངས་དེ་རིང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱེད་ཅེས་ཞུ་བ་ཡིན། ད་ད་ལྟ་ངས་དེ་ནས་མར་ད་ཅིག་ག་རེ་ཟེར་དགོས་རེད། མཛད་རིམ་གཞིར་བཟུང་གིས་ད་ངས་མང་པོ་རང་ཞུ་གི་མེད། སྙིང་བསྡུས་རང་བྱས་བྱས། ད་དེ་རིང་གི་མཛད་སྒོ་དང་འབྲེལ་བའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ད་ངས་མང་པོ་དམིགས་བསལ་ཅིག་ད་ལྟ་ཞུ་དགོས་ཡ་ཅིག་གང་ཡང་མཐོང་གི་མི་འདུག་ད་གིན་ད་ལྟ་དེ་ང་རང་ཚོའི་ཚོགས་གཙོའི་ངོས་ནས་ཡ་གསུངས་གྲུབ་པ་རེད། གཅིག་ནས། གཉིས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། སོ་སོའི་གི་ད་དེ་རིང་ད་ལྟ་དེ་ནས་མར་རྣམ་པ་ཚོ་ལ་ཡ་ཅིག་ཞུ་ཡས་ཀྱི་བསམ་བློ་འདྲ་བོ་ཅིག་ག་རེ་ཡོད་ལབ་ཡིན་ན། ད་ང་རང་ཚོའི་ངོས་ནས་ད་དེ་རིང་གི་ཉིན་མོ་དེ་ད་ང་རང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་རིའི་གཞུང་གི་ངོས་ནས་ད་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་གི་ང་རང་ཚོའི་ཉིན་མོ་རླབས་ཆེན་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ཡང་ད་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་རྒྱལ་སྤྱི་ཁྱོན་ཡོངས་ནས་ད་བྱ་དགའ་གསེར་གྱི་གཟེངས་རྟགས་ཙམ་དུ་མ་ཡིན་པ་དེ་སྔ་ད་ལྟ་ད་89ལོ་ལ་ཡ་ད་ལྟ་ང་རང་ཚོའི་ནོ་བེལ་ཞི་བདེའི་གཟེངས་རྟགས་རེད། དེ་མ་ཡིན་པའི་གི་རྒྱལ་སྤྱི་ཁྱོན་ཡོངས་ལ་ཡ་ད་གང་ཅི་གཟེངས་རྟགས་མང་པོ་ཞེ་པོ་ཅིག་འབུལ་བཞེས་གནང་དང་གནང་མུས་ཆགས་བསྡད་ཡོད་རེད། སོང་ཙང་ད་ང་རང་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། བོད་པ་བྱས་བྱས་ལབ་པའི་སྐབས་ལ་ཡ་ད་ལྟ་བར་དུ་ང་རང་ཚོ་མགོ་བཀྱག་བཀྱག་བྱེད་ཡ་ཡོད་བསྡད་པ་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ག་པར་ཕྱིན་པ་ཡིན་ནའི་བོད་པ་བྱས་བྱས་ལབ་པའི་སྐབས་ལ་ཡ་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཡིད་ཆེས་ཟེར་ན་མི་འདུག་ང་ཚོ་ལ་ཡ་མཐོང་ཟེར་ན་མི་འདུག་འདི་ད་ཡོངས་རྫོགས་དེ་ད་གང་ཅི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་ཡ་བརྟེན་བྱས་བྱུང་བསྡད་ཡོད་རེད། སོང་ཙང་ དེ་ངས་ད་ཅིག་བསྐྱར་ལྡབ་ཞུས་མ་དགོས་པ་བྱས་བྱས། གཙོ་ཆེ་ཤོས་དེ་ད་དེ་རིང་གི་ང་ཚོ་ད་ལྟ་དུས་ཆེན་འདི་ལྟ་བུ་ཅིག་ང་ཚོ་སྲུང་བརྩི་ཞུས་པའི་སྐབས་ལ་ཡ། གལ་ཆེ་ཤོས་ཅིག་ག་རེ་རེད་བསམ་གྱི་འདུག་ལབ་ཡིན་ན། སོ་སོའི་ངོས་ནས་སོ་སོ་ལ་ཡ་དྲི་བ་བཏང་ཡ་གི་དུས་ཚོད་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ཨ་ནི་སོ་སོ་ལ་ཡ་དྲི་བ་དེ་ག་རེ་རེད་ལབ་ཡིན་ན། ད་དེ་རིང་ང་ཚོ་དེ་འཛོམས་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཆེ་བསྟོད་ཀྱི་བྱས་བྱས་ང་ཚོ་འཛོམས་བསྡད་ཀྱི་ཡོད་རེད། སོང་ཙང་ད་རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ང་ཚོ་བོད་པ་ཚོ་ལ་ཡ་ད་བཀའ་སློབ་གནང་ཡ་དེ། ད་ད་ཅི་གོང་དུ་གསུངས་གྲུབ་པ་རེད། ང་རང་ཚོ་ད་ཅིག་རྒྱ་ཆེ་ས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་འདི་རེད། ཨ་ནི་ང་རང་ཚོ་ད་ཅིག་བོད་པ་རང་ལ་ཡ་དམིགས་སུ་བཀར་ནས་ང་ཚོ་བོད་པ་ཚོ་ལ་ཡ་བོད་པའི་གི་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་རེད། ང་རང་ཚོ་བོད་པའི་གི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་འདི་གས་དེ་ང་ཚོའི་ངོས་ནས་ཡ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་གི་བཀའ་སློབ་འདི་གས་དེ་རྒྱལ་བ་རིན་པོ་ཆེ་གིས་ད་དུས་རྟག་ཏུ་ཨ་ནི་ཕ་མའི་གི་སྤུ་གུ་ལ་ཡ་བཀའ་སློབ་གནང་པ་ནང་བཞིན་གྱི་ག་བ་ལ་ཕེབས་པ་ཡིན་ནའི་ད་འདི་གནང་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་རིང་གི་ཉིན་མོ་འདྲ་བོ་ཅིག་ལ་ཡ་ང་ཚོ་ངོས་ནས་སོ་སོ་སོ་ལ་ཡ་དྲི་བ་བཏང་བྱས། ང་ཚོའི་ངོས་ནས་ད་ཅིག་ཁ་ནས་རྒྱལ་བ་རིན་པོ་ཆེ་སྐྱབས་སུ་ཙམ་དུ་མ་ཡིན་པ་སྐྱབས་སུ་མཆི་ཙམ་དུ་མ་ཡིན་པ་བྱས་བྱས། ལག་ལེན་གྱི་ཐོག་ནས་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་དུ་ནས་བཀའ་སློབ་གནང་ཡ་དེ་ང་ཚོའི་ངོས་ནས་ལག་ལེན་འཁེལ་འདུག་བ་མི་འདུག་བ་དེ་ཅིག་དྲི་བ་བཏང་ཡ་ཅིག་གནད་འགག་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ཡ། རྒྱ་ཆེ་ས་ནས་རྒྱལ་བ་རིན་པོ་ཆེ་གིས་ད་ཅིག་གསུངས་པ་ཆ་ཚང་ཅིག་ང་ཚོ་ད་སྒྲུབ་ཐུབ་ཡ་ཧ་ལམ་ཡོད་མ་རེད། ཡིན་པས་ནས་ད་ཆུང་ཙག་ནས་ཨ་ནི་གཞི་རྩའི་གི་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོའི་གི་བོད་པའི་གི་རྩ་དོན་ལ་ཡ་འགན་འཁྱེར་བྱས་ང་རང་ཚོ་བོད་པའི་གི་ངོ་བོ་སྲུང་སྐྱོབ་བྱེད་ཡ་རེད། ང་རང་ཚོ་གི་བོད་པའི་གི་ད་ཅིག་ཐུན་མོང་མ་ཡིན་པའི་གི་བོད་སྐད་དང་རིག་གཞུང་འདི་གས་དེ་ང་ཚོའི་ངོས་ནས་ཡ་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་པ་ནང་བཞིན་གྱི་འདི་སྒང་ལ་ཡ་ང་ཚོའི་གི་ལག་ལེན་བཀལ་བྱས་ཤར་བསྐྱོད་བྱས་པ་ཡིན་ན་ཨ་ནི་ངའི་བསམ་པ་ལ་ཡ་ཅིག་དངོས་གནས་ག་རེ་ཟེར་དགོས་རེད། ང་རང་ཚོ་སོ་སོ་སོ་ལ་ཡ་དྲི་བ་བཏང་པའི་སྐབས་ཡ་ལན་ཐེབས་ཀྱི་རེད་བསམ་གྱི་འདུག་འདི་ངས་ད་རིང་ད་ལྟ་གོ་སྐབས་འདི་བརྒྱུད་ནས་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཞུ་ཡས་ཀྱི་འདོད་པ་བྱུང་། དེ་ཡིན་དུས་ག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་སོ་སོའི་གི་ནམ་རྒྱུན་དུ་ནས་ད་ག་རང་ཞུ་བསྡད་ཀྱི་ཡོད། ད་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་མཆོད་པ་ཕུལ་ཡ་དང་བརྟན་བཞུགས་ཕུལ་ཡ་དང་མང་པོ་ཅིག་ཡོང་བསྡད་ཀྱི་རེད། དེ་ཡིན་པས་ནས་གལ་ཆེ་ཤོས་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྒྲུབ་ཡ་དེ་ཆགས་བསྡད་ཡོད་རེད། འདི་ད་འདི་ལས་རྩ་ཆེ་ཅིག་སོ་སོའི་ངོས་ནས་ཡོད་རེད་བསམ་གྱི་མེད། དེ་ཡིན་དུས་འདི་རྣམ་པ་ཚོའི་ངོས་ནས་ཡ་ཅིག་ག་རེ་ཟེར་དགོས་རེད། ང་ཚོ་འདིའི་ཚོགས་ཁང་ལ་ཡ་འཛོམས་པའི་སྐབས་ཡ་གཅིག་པུ་མིན་པ་བྱས་བྱས་རྣམ་པ་ཚོའི་ངོས་ནས་སོ་སོའི་གི་ཁྱིམ་ཚང་ནང་ལོགས་ལ་ཡ་ཉིན་རེ་ཉིན་རེ་ནས་རྣམ་པ་ཚོའི་གི་བྱ་གཞག་སྤེལ་བའི་སྐབས་ལ་ཡ་རྣམ་པ་ཚོའི་གི་ལྷག་པར་དུ་སོ་སོའི་གི་ད་ཨ་བ་ཚོ་ལ་ཡ་བོད་སྐད་སྐྱོན་ཡ་རེད། བོད་སྐད་བསླབ་ཡ་རེད། བོད་པའི་གི་ཡ་རབས་བཟང་སྤྱོད་འདི་གས་འདི་རྣམ་པ་ཚོ་ང་རང་ཚོ་ཁྱིམ་ཚང་ནས་འགོ་བཙུགས་ཀྱི་ཡོད་རེད། དེ་ཡིན་དུས་འདི་གས་འདི་རྣམ་པ་ཚོས་གི་གནང་ཐུབ་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་དེ་འདྲ་ཞིག་ང་ཚོས་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་འདི་ད་རེས་གོ་སྐབས་འདི་བརྒྱུད་ནས་ནི་རྣམ་པ་ཚོ་ཚང་མ་ལོག་ལ་ཡ་དྲན་སྐུལ་དང་ཐུགས་ལ་ཡ་འཇགས་རོགས་གནང་བྱས་བྱས་སོ་སོའི་ངོས་ནས་ཡ་འབོད་སྐུལ་ཞུ་ཡ་འདི་དེ་འདྲ་ཅིག་ཆགས་བསྡད་ཡོད། སོང་ཙང་དེ་རིང་གི་མཛད་སྒོ་དང་འབྲེལ་བའི་ཐོག་ནས་ད་ངས་མང་པོ་ཅིག་ཞུས་མ་དགོས་པ་བྱས་བྱས་དེ་འདྲ་ཅིག་ལ་ཡ་མཚམས་བཞག་ཆོག་པ་ཅིག་དང་། ཨ་ནི་ད་དེ་རིང་ད་ལྟ་ངའི་ངོས་ནས་ད་ལྟ་མཛད་རིམ་ནང་ལོགས་ལ་ཡ་བྱས་པ་ཡིན་ན། འབྱུང་འགྱུར་སྤྱི་ཟླ་12ཀྱི་ཚེས་10ལ་ཡ། འབྱུང་འགྱུར་སྤྱི་ཟླ་12ཀྱི་ཚེས་10ལ་ཡ་ཨ་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་ཡ་ང་རང་ཚོའི་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། བྱང་ཨ་རིའི་མི་མང་ཐུན་མོང་གི། དེ་ཡིན་དུས་ག་ལ་ཡ་ད་དེ་རིང་ང་ལ་ཡ་མགྲོན་བརྡ་ནང་ལོགས་ལ་ཡ་དམིགས་སུ་བཀར་ནས་འདི་སྒང་ལ་ཡ་སྐད་ཆ་བཤད་རོགས་བྱེད་ཟེར་ཅིག་འཁོད་ཤག་དེ་ཡིན་དུས་ཨ་ནི་ངའི་ངོས་ནས་ད་ལྟ་དེ་ནས་མར་རྣམ་པ་ཚོ་ལ་ཡ་ད་མི་མང་མང་པོ་ཅིག་ཕེབས་བསྡད་ཡོད་རེད། སོང་ཙང་ཨ་ནི་ད་ཅིག་སོ་སོའི་ངོས་ནས་དེ་རིང་ལས་འགུལ་འདི་དང་འབྲེལ་བའི་ཐོག་ནས་མང་ཚོགས་ལ་ཡ་མཁྱེན་རྟོགས་དང་ཨ་ནི་མང་ཚོགས་ལ་ཡ་ཨ་ནི་ལས་འགུལ་འདི་ནང་ལོགས་ལ་ཡ་མཉམ་ཞུགས་ཡོང་ཡ་གི་སོ་སོའི་ངོས་ནས་ཡ་འབོད་སྐུལ་ཞུ་ཆོག་པ་བྱེད་ཟེར་ཅིག་ཞུ་ཡ་ཡིན། སོང་ཙང་ད་ལྟ་དེ་རིང་2017གྱི་སྤྱི་ཟླ་12ཀྱི་ཚེས་10། ཚང་མས་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་གི་ཉིན་མོ་དང་ཨ་ནི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་འདི་ཉིན་མོ་དེ་ལ་ཡ་ད་རིང་ང་ཚོ་ནིའུ་ཡོག་གྲོང་ཁྱེར་ལ་ཡ་བྱང་ཨ་རི་ལ་ཡ་ཡོད་པའི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་གི་ཐུན་མོང་གི་ཐོག་ནས་ང་ཚོ་ངོས་ནས་ཡ་ལས་འགུལ་སྤེལ་གྱི་ཡོད་རེད། འདི་ལས་འགུལ་འདི་ག་འདྲས་བྱུང་བ་རེད་ཅེས་ལབ་ཡིན་ན། 2017ལོ་དེ་དེ་སྔ་བཀའ་ཤག་གི་ངོས་ནས་2017གྱི་ལོ་དེ་ལས་འགུལ་གྱི་ལོ་ཡིན་ཞེས་བྱས་བཀའ་གནང་ཡོད་རེད། སོང་ཙང་ཟླ་ཉིན་ང་ཚོ་ད་ལྟ་2016གི་སྤྱི་ཟླ་11ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་15པ་དེ་ཁོ་ལོ་ར་ཌོ་ལ་ཚོགས་པ་རེད། སྐབས་དེ་དུས་ཚོགས་ཆེན་འདི་ནང་ལོགས་ལ་ཡ་ང་ཚོ་ངོས་ནས་གྲོས་ཆོད་ཅིག་ག་རེ་བཞག་ཡོད་རེད་ལབ་ཡིན་ན། ཆབ་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོའི་བྱང་ཨ་རིའི་ནང་ལོགས་ལ་ཡ། བཀའ་ཤག་གིས་ལས་འགུལ་གྱི་ལོ་གསུངས་པ་ནང་བཞིན་གྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་དགོས་ཀྱི་འདུག་ཅེས་བྱས་ང་ཚོ་གྲོས་ཆོད་བཞག་བྱས་ཐག་གཅོད་ཟིན་པ་རེད། སོང་ཙང་འདི་ཐག་གཅོད་ཟིན་པ་གཞིར་བཟུང་གིས་ཨ་ནི་སྐབས་དེ་དུས་གྲོས་ཆོད་ནང་ལོགས་ལ་ཡིན་པ་ཡིན་ནའི་ལས་འགུལ་འདི་ལ་ཡ་སྣེ་ཁྲིད་མཁན་དེ་ང་རང་ཚོའི་ལྷོ་བྱང་ཨ་རི་གི་སྤྱི་འཐུས་གཉིས་ཀྱིས་སྣེ་ཁྲིད་ཡ་ཅེས་བྱས་འདུག་ཅེས་བྱས་ཐག་ཆོད་དེ་རེད། སོང་ཙང་ང་ཚོའི་ངོས་ནས་ད་རེས་དེ་ནས་མར་རྣམ་པ་ཚོ་ལ་ཡ་གསལ་བསྒྲགས་ཞུ་ཡས་འདི་ཨ་ནི་ཅིག་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཡོང་ཡ་ཆེད་དུ་རེད། སོང་ཙང་། སྤྱི་ཟླ་12ཀྱི་ཚེས་10ལ་ཡ་ ནིའུ་ཡོག་གྲོང་ཁྱེར་ལ་ཡ་ང་རང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གྱི་ཡོད་རེད། འདིའི་སྒང་ལ་ཡ་ད་ལྟ་ང་རང་ཚོ་ལས་འགུལ་འདི་ལ་ཡ་གོ་སྒྲིག་གནང་མཁན་ང་རང་ཚོ་གོ་སྒྲིག་ཚོགས་ཆུང་ཅིག་ཡོད། གོ་སྒྲིག་ཚོགས་ཆུང་འདི་ནང་ལོགས་ལ་ཡ་ང་རང་ཚོ་སྤྱི་འཐུས་གཉིས་རེད། འདིའི་སྒང་ལ་ཡ་ང་རང་ཚོ་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས། ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས། སི་ཨེ་ཊལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས། ཨ་ནི་བྱང་ཀ་ལི་ཧྥོར་ནི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་བྱས། ཚོགས་པ་ལྔ་གི་བོད་རིགས་སྤྱི་མཐུན་ཚོགས་པ་ལྔ་གི་ཨ་ནི་ཅིག་ཚོགས་གཙོ་བྱས། འདི་སྒང་ལ་ཡ་སྤྱི་འཐུས་གཉིས་བྱས། ང་ཚོ་གོ་སྒྲིག་ཚོགས་ཆུང་ཅིག་ད་ལྟའི་ཆ་ལ་ཡ་འདི་འདྲ་ཆགས་བསྡད་ཡོད། ང་རང་ཚོ་གོ་སྒྲིག་ཚོགས་ཆུང་ནང་ཁུལ་ལ་ཡ་ཨ་ནི་ཅིག་དཔལ་འབྱོར་གྱི་ལས་གཞི་རེད། ག་རེ་ཟེར་དགོས་རེད། དྲིལ་བསྒྲགས་ཀྱི་ལས་གཞི་རེད། དེ་ག་དེ་ང་ཚོའི་ངོས་ནས་ཡ་དབྱེ་འབྱེད་བྱས་བྱས་ལས་བགོས་བརྒྱབ་བྱས་འདུག་བྱས་བྱས་འགྲོ་བསྡད་ཡོད། སོང་ཙང་ལས་འགུལ་འདི་ང་ཚོའི་ངོས་ནས་ཧ་ལས་པའི་གི་ད་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ད་འདི་སྒང་ལ་ཡ་ངས་ཞིབ་ཕྲ་དམིགས་བསལ་ཞུ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ལས་འགུལ་འདི་ཆ་བཞག་པ་ཡིན་ན་ང་ཚོའི་ངོས་ནས་ལས་འགུལ་འདི་གི་མིང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་བྱས་བྱས་ཆགས་བསྡད་ཡོད། ཨིན་ཇི་ནང་ལོགས་ལ་ཡ་Solidarity with Tibet བྱས་བྱས་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། དེ་སྔ་ལོ་ཁ་ཤས་སྔོན་ལ་ཡ་ད་ལྟ་རྒྱ་གར་ལ་ཡ་བཀའ་སྤྱི་གཉིས་ཀྱི་ལས་འགུལ་སྤེལ་ཡོད་རེད། ལས་འགུལ་འདི་ནང་ལོགས་ལ་ཡིན་པ་ཡིན་ནའི་Solidarity with Tibet བྱས་བྱས་ད་ལྟ་ལས་འགུལ་འདི་མིང་འབོད་བྱས་གནང་བ་རེད། སོང་ཙང་ང་ཚོའི་ངོས་ནས་དེ་རིང་གི་ལས་འགུལ་འདི་ཡིན་པ་ཡིན་ནའི་Solidarity with Tibet བྱས་བྱས་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་བྱས་བྱས། ཨ་ནི་གཙོ་ཆེ་ཤོས་དེ་ལས་འགུལ་འདི་གི་དམིགས་ཡུལ་ག་རེ་རེད་ལབ་པ་ཡིན་ན། ལས་འགུལ་འདི་གི་དམིགས་ཡུལ་འདི་ཨ་ནི་བོད་ནང་ལ་ཡ་ཛ་དྲག་གི་གནས་སྟངས་འདི་ལ་ཡ་ཨ་ནི་ང་རང་ཚོ་ངོས་ནས་རྒྱལ་སྤྱི་ལ་ཡ་ཞུ་གཏུག་བྱས་རེད། ལྷག་པར་དུ་རྒྱ་ནག་གཞུང་ལ་ཡ་ཨ་ནི་ཅིག་བོད་ནང་གི་ཛ་དྲག་འདི་གནས་སྟངས་འདི་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་འགན་འཁྱེར་དགོས་ཀྱི་ཡོད་པ་དང་འདི་མཚམས་འཇོག་བྱེད་དགོས་ཀྱི་ཡོད་པ་འདི་ང་ཚོའི་ངོས་ནས་ད་ལྟ་ད་ལས་འགུལ་གྱི་སྤེལ་ཡག་གི་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་རེད། སོང་ཙང་ཨ་ནི་ལས་འགུལ་འདི་ནང་ལོགས་ལ་ཡ་ང་རང་ཚོའི་གི་དཔལ་ལྡན་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་གི་ཡོད་རེད། ལས་འགུལ་འདི་ནང་ལོགས་ལ་ཡ་ང་རང་ཚོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚོའི་ངོས་ནས་གོ་སྒྲིག་ཚོགས་ཆུང་ནས་དེ་སྔ་མགྲོན་འབོད་གནང་བྱས་ཁོ་རང་ཚོ་གི་ཞལ་བཞེས་གནང་བྱས་ཁོ་རང་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་ཡ་ད་དུང་ང་ཚོའི་ངོས་ནས་རེ་བ་ག་རེ་ཞུ་གི་ཡོད་རེད་ལབ་པ་ཡིན་ན། ཨ་རིའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་གནད་ཡོད་མི་སྣ་གང་མང་མང་ཅིག་ང་ཚོའི་ངོས་ནས་ཡ་གདན་འདྲེན་ཞུ་ཡ་ཐབས་ཤེས་ཞུ་བསྡད་ཡོད། ད་ནེན་སི་པེ་ལོ་སི་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་ཨ་རིའི་ནང་ལོགས་ལ་ཡ་ཌེ་མོ་ཀ་རེཊ་དང་རི་པབ་ལི་ཀན་ཟེར་གྱི་གཉིས་ཡོད་དུས་སྐབས་ལ་ཡ་ང་ཚོའི་ངོས་ནས་ང་རང་ཚོའི་གི་གནས་སྟངས་ཀྱི་རྐྱེན་པས་ཀྱིས་ང་ཚོ་ཕར་འཁྱོག་དང་ཚུར་འཁྱོག་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ང་ཚོ་དཀྱིལ་མ་ལ་ཡ་བསྡད་བྱས་ཕྱོགས་ཚང་མ་ལ་ཡ་ང་ཚོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། གུས་བརྩི་དང་བསྟུན་མཁས་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོའི་ངོས་ནས་ལས་འགུལ་འདི་ལ་ཡ་ཨ་ནི་ཌེ་མོ་ཀ་རེཊ་དང་རི་པབ་ལི་ཀན་གཉིས་ཆའི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲོས་ཚོགས་ཀྱི་འཐུས་མི་གདན་འདྲེན་ཞུ་ཐུབ་ཡ་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་ད་ལོ་མང་པོ་ཅིག་བོད་དོན་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཨ་ནི་གློག་བརྙན་འཁྲབ་སྟོན་པ་རི་ཅར་གེར་གདན་འདྲེན་ཞུ་ཐུབ་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟའི་ཆ་ལ་ཡ་ང་རང་ཚོའི་མ་ཧཱ་ཏྨ་གྷན་དྷི་གི་ཨ་ནི་ག་རེ་ཟེར་དགོས་རེད། ད་གྷི་རེན་ཌ་སན་ད་ལྟ་པྲོ་ཕེ་སར་ཅིག་ཆགས་བསྡད་ཡོད་རེད། ཁོང་རང་ད་ལྟ་ཕེབས་ཡ་གི་ཞལ་བཞེས་གནང་ཟིན་པ་རེད། ད་ག་ནང་བཞིན་གྱི་མར་ཊིན་ལུ་ཐར་ཀིང་གི་ནང་མིའི་ནང་ལོགས་ནས་ད་ཅིག་ང་ཚོ་ཅིག་གདན་འདྲེན་ཞུ་ཡ་གི་ཐབས་ཤེས་ཞུ་བསྡད་ཡོད། འདི་མ་ཡིན་པའི་གི་ང་ཚོ་ངོས་ནས་ད་དུང་ནིའུ་ཡོག་རང་ལ་ཡ་ཡོད་པའི་གི་ད་ཅིག་ཆབ་སྲིད་ཀྱི་གནད་ཡོད་མི་སྣ་དེ་འདྲས་ད་གདན་འདྲེན་ཞུ་ཡ་ད་བྱས་བྱས་ད་ལས་འགུལ་འདི་ཧ་ལས་པའི་གི་ད་གཞི་རྒྱ་ཆེ་བའི་ལས་འགུལ་བྱས་བྱས་ང་ཚོ་སྤེལ་བསྡད་ཀྱི་ཡོད་རེད། འདི་ཨ་ནི་ང་ཚོ་ངོས་ནས་ད་ལྟ་དེ་ནས་མར་གསལ་བསྒྲགས་ཞུ་ཡ་དང་ད་ཅིག་ག་རེ་ཟེར་དགོས་རེད། བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་ག་ཚོད་ཡོད་པ་འདི་ངས་ད་རྣམ་པ་ཚོ་ལ་ཡ་ཞིབ་ཕྲ་ཞུ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ཧ་ལས་པའི་གི་བོད་ནང་ལོགས་ལ་ཡ་ད་ཅིག་དེ་སྔ་ངས་ད་ལྟ་དེ་ཚོགས་ཁང་ད་ག་རང་ནང་ལ་ཡ་ཞུས་མྱོང་། ད་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་ག་ཚོད་ཀྱི་སྲོག་བློས་བཏང་ཟིན་པ་རེད། ད་ལྟ་བློས་བཏང་བཞིན་པ་རེད། ཨ་ནི་ད་ལྟའི་ཆ་ལ་ཡ་བོད་ནང་ལོགས་ལ་ཡ་བཙོན་ཁང་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ་ཚོ་སོ་སོའི་གཅིན་པ་སོ་སོ་བཏུང་བྱས་མི་ཚེ་སྐྱེལ་དགོས་ཡ་གི་གནས་སྟངས་དེ་འདྲས་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་འདི་ང་ཚོས་ཀྱི་དྲན་པ་མ་བརྗེད་པ་བྱས་བྱས། ཨ་ནི་བོད་ནང་ལོགས་ལ་ཡ་ཁོ་རང་ཚོའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་ཀྱི་བློས་བཏང་པའི་སྐབས་ལ་ཡ་ཁོ་རང་ཚོས་ཀྱི་ཡིད་ཆེས་དང་རེ་བ་བཅོལ་ས་འདི་བཙན་བྱོལ་རང་དབང་ལུང་པ་ལ་ཡ་ཡོད་མཁན་ང་ཚོ་ཆགས་བསྡད་ཡོད་རེད། སོང་ཙང་ང་ཚོའི་ངོས་ནས་ད་ཅིག་ཁོ་རང་ཚོ་གི་ཆེད་དུ་ལ་ཡ་གདུང་སེམས་མཉམ་སྐྱེད། ཨ་ནི་གདུང་སེམས་མཉམ་སྐྱེད་འདི་ཚིག་སྐམ་པོ་མ་ཡིན་པ་བྱས་བྱས་ལག་ལེན་གྱི་ཐོག་ནས་ང་ཚོ་ངོས་ནས་ཡ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ཨ་ནི་དེ་རིང་ལས་འགུལ་འདི་ངས་ད་ཅི་གོང་དུ་ཐོག་མར་ཞུས་པ་ནང་བཞིན་རེད། བྱང་ཨ་རི་ལ་ཡ་ཡོད་པའི་ང་རང་ཚོ་ད་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་རྣམ་པ་ཚོ་ད་དེ་རིང་དེ་ནས་མི་ནི་སོ་ཊ་ལ་ཡ་ད་ཅིག་སོ་སོ་མི་ནི་སོ་ཊ་རེད། ཨ་ནི་ལབ་ཡིན་ནའི་ལན་པོ་མི་འདུག་མ་གཞི་གཞན་མི་ནི་སོ་ཊ་གི་མི་མང་གི་སེམས་ཤུགས་ག་ཚོད་ཡོད་མེད་དེ་ངས་ཤེས་ཀྱི་ཡོད། དེ་སྔ་ང་དེ་ས་གནས་ལ་ཡ་ལས་ཀ་བྱས་པའི་སྐབས་ལ་ཡ་རྣམ་པ་ཚོའི་ངོས་ནས་ཡ་དངོས་གནས་ཅིག་ཤི་ཀ་གོ་ལ་ཕེབས་དགོས་ཀྱི་ཡོད་ན་རེད། ཝ་ཤིང་ཊོན་ཌི་སི་ལ་ཕེབས་དགོས་ཀྱི་ཡོད་ན་རེད། ནིའུ་ཡོག་ལ་ཡ་ཕེབས་དགོས་ཀྱི་ཡོད་ན་རེད། གྲ་སྒྲིག་ཨང་གསར་བྱས་བྱས་གནང་གི་ཡོད་རེད། དེ་ཡིན་དུས་ཨ་ནི་ངས་དེ་རིང་དེ་ནས་མར་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་དེ། སྤྱི་ཟླ་12ཀྱི་ཚེས་10གི་ལས་འགུལ་འདི་ནང་ལ་ཡ་ཨ་ནི་རྣམ་པ་ཚོའི་ངོས་ནས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། འདི་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཕེབས་ཀྱི་ཡོད་རེད། དེ་མ་ཡིན་པའི་གི་ང་རང་ཚོའི་གི་ད་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་ང་ཚོ་ངོས་ནས་ཡ་གདན་འདྲེན་ཞུ་ཡ་བྱེད་ཀྱི་ཡོད་དུས་འདི་གི་ལས་འགུལ་འདི་གི་བརྒྱུད་ནས་ཨ་ནི་བོད་ནང་ལོགས་ལ་ཡ་ང་ཚོ་ད་ཅིག་ཛ་དྲག་དཀའ་ངལ་གྱི་སེལ་ཐུབ་ཡ་ལ་ཡ། ང་ཚོ་གི་གདུང་སེམས་མཉམ་སྐྱེད་ལག་ལེན་གྱི་ཐོག་ནས་མཚོན་གྱི་ཡོད་རེད། དེ་ཡིན་དུས་འདི་རྣམ་པ་ཚོས་ཀྱི་ཨ་ནི་ངེས་པར་དུ་ཐུགས་ལ་ཡ་བཞག་རོགས་གནང་ཞེས་བྱས་འབོད་སྐུལ་ཞུ་གི་ཡོད། ཨ་ནི་ལས་འགུལ་དེ་ཡིན་པ་ཡིན་ན་ད་ང་རང་ཚོ་ཕ་གིར་ལ་ཡ་ད་ལྟ་ད་ཉི་མ་གཅིག་རིང་ག་ལ་ཡ་ལས་འགུལ་ཆགས་བསྡད་ཡོད། ང་ཚོའི་གི་ལས་འགུལ་ཕ་གིར་ལ་ཡ་ཐོག་མར་ད་ལྟ་འཛོམས་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡ་འཛོམས་བྱས། ཕ་གིར་ལ་ཡ་ད་ལྟ་ང་རང་ཚོ་གནད་ཡོད་མི་སྣ་ཚོས་ཀྱི་རིམ་པས་ཀྱི་ད་ཅིག་བཀའ་སློབ་གསུང་བཤད་གནང་ཡ་དང་། ཨ་ནི་དེ་མ་ཡིན་པའི་གི་ཡང་ང་ཚོས་དུས་ཚོད་ལ་ཡ་ལྟ་གི་ལྟ་གི་བྱས་བྱས་དེ་དཀྱིལ་མ་ལ་ཡ་ཡང་ང་ཚོས་ཀྱི་མཛད་རིམ་ག་འདྲས་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེ་འདྲས་ལྟ་ཡ་དང་། ཨ་ནི་དེ་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནས་ད་ལྟ་ལས་འགུལ་དེ་གྲུབ་པའི་རྗེས་ལ་ཡ་ཨ་ནི་མར་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ཚབ་མདུན་ལ་ཡ་ང་ཚོ་མ་གིར་སྐད་འབོད་ཀྱི་ལས་འགུལ་ཅིག་གོ་སྒྲིག་བྱས་བསྡད་ཡོད་རེད། སོང་ཙང་ཨ་ནི་རྣམ་པ་ཚོ་དེ་ནས་མར་གལ་སྲིད་ད་གཅིག་བྱས་ན་ད་ལྟ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཞིབ་ཕྲ་ཅིག་རྗེས་ལ་ཡ་གསུང་གནང་གི་རེད། དུས་ཚོད་ཀྱི་ཆ་ནས་རྣམ་པ་ཚོ་ཕལ་ཆེར་ཏ་རིག་9་གི་ད་གང་བྱས་ཞོགས་ཀས་ཐོ་རངས་ཡིན་འདི་འདྲའི་ཅིག་ལ་ཡ་ཐོན་དགོས་ཆགས་ཀྱི་ཡོད་རེད། བྷས་ནང་ལ་ཡ་ཕེབས་མཁན་ཡིན་པ་ཡིན་ན། དེ་ནས་ཏ་རིག་10་ལ་ཡ་ང་ཚོ་གཟའ་ཉི་མ་ལ་ཡ་ཕ་གིའི་ལས་འགུལ་ཉི་མ་ཉིན་གང་ཅིག་ཡོད་རེད། ཨ་ནི་དགོང་དག་ཆུ་ཚོད་7་པ་8་པ་ག་དུས་ལ་ཡ་ཚར་གྱི་ཡོད་པ་ཡིན་ནའི་ཡང་ཕ་ནས་ཚུར་ལོག་བྱས་གང་ལྟར་དེ་ལ་ཡ་ཚུར་ས་གནས་ལ་ཡ་གཟའ་ཟླ་བའི་གི་དགོང་དྲོ་འདྲ་བོ་ཅིག་ལ་ཡ་ཕལ་ཆེར་འདི་འདྲ་ཅིག་འབྱོར་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ངས་དེ་རིང་ད་ལྟ་དེ་ནས་མར་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་དེ་རིང་གི་གོ་སྐབས་འདི་བརྒྱུད་ནས་གཅིག་ནས་ང་རང་ཚོའི་གི་ད་ལས་འགུལ་གྱི་ངོ་སྤྲོད་རེད། གཉིས་ནས་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཤུགས་ཆེན་པོའི་ངོས་ནས་སོ་སོས་ཀྱི་འབོད་སྐུལ་ཞུ་ཡ་འདི་ལས་འགུལ་འདི་ནང་ལོགས་ལ་ཡ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་རྣམ་པ་ཚོའི་ངོས་ནས་ཡ་མཉམ་ཞུགས་གནང་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་གི་ཡོད་ལ། ཨ་ནི་མི་མང་ཚང་མས་ཀྱི་མཉམ་ཞུགས་གནང་ཡ་གི་སོ་སོའི་ངོས་ནས་ཡ་ཡིད་ཆེས་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་ཡ་ངེས་པར་དུ་ཐུགས་ལ་ཡ་འཇགས་རོགས་གནང་ཞེས་ཀྱི་ཞུ་ཡ་ཡིན། ཨ་ནི་ངས་ད་དེ་རིང་ད་ལྟ་ད་གནད་དོན་གཉིས་ཀྱི་སྒང་ལ་ཡ་ད་ལྟ་སྐད་ཆ་བཤད་ཡ་དེ་དེ་འདྲའི་ཅིག་ལ་ཡ་མཚམས་བཞག་གི་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་གི་སྨོན་འདུན་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། དེའི་རྗེས་ལ་ང་ཚོ་ད་ལྟ་ས་གནས་ཀྱི་རྒྱུད་སྟོད་ཆོས་ཚོགས་ནས་དགེ་བཤེས་མཆོག་ལྡན་ལགས་ལ་དུས་ཆེན་དང་འབྲེལ་བའི་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། རང་ཅག་བོད་འབངས་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། འཕགས་མཆོག་འཇིག་རྟེན་མགོན་པོ་མི་ཡི་རྣམ་པར་རོལ་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས། ས་ཡི་གོ་ལ་འདི་ཡི་སྟེང་དུ་སྟོབས་ཆེན་གྱི་རྒྱལ་ཁབ་ཨ་མི་རི་ཀ་གི་ཆེས་མཐོ་ཤོས་ཀྱི་གསེར་གྱི་གཟེངས་རྟགས་2007་ལོ་ཕུལ་བྱས་ནས་ད་རེས་ལོ་ངོ་10་11་འདྲ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་དེའི་སྐབས་ལ་ཡར་ལ་ཕེབས་པའི་གི་སྐྱབས་གནས་དགེ་འདུན་གྱི་གདན་དང་ཨ་ནི་བཀུར་འོས་སྤྱི་འཐུས་ཚེ་དབང་རིག་འཛིན་ལགས། དེ་ནས་གཞུང་ཞབས་རྣམ་པ། གཞན་ཡང་རྒྱ་ཆེ་མི་མང་ཚང་མ་ལ་ཡར་ལ་ད་རེས་འདི་གསེར་གྱི་གཟེངས་རྟགས་ཀྱི་ཉིན་མོ་དེ་ལ་ཡར་རྣམ་པ་ཚོ་ཕེབས་པ་ལ་ཡར་ལ་ངའི་སྒེར་གྱི་ངོས་ནས་ཚང་མ་ལ་ཡར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ངེད་ཀྱི་འདི་ནས་མར་བཤད་ཡ་དེ། ད་རེས་དུས་དྲན་འདི་དང་བསྟུན་པའི་སྤྱི་ཚང་སྐད་ཆ་བཤད་ཡ་ཡིན་དུས་སྒང་ལ། དོན་ཚན་འདྲ་བཞི་གི་ཐོག་ལ་ཡར་ལ་འདུག་སེ་བཤད་དགོས་བསམ་པ་འདྲ་ཅིག་ཡོད། འདི་ཡིན་དུས་སྒང་ལ་ཏོག་ཙམ་དུས་ཚོད་རིང་སུ་འགོར་སོང་ན་རྣམ་པ་ཚོ་དགོངས་འགལ་མེད་པ་བྱས། དེ་དངོས་སུ་ནི་གོང་གསལ་དེ་མ་ཞུ་བཞག་ན་མ་གཏོགས་ད་བླ་རྒན་དེ་རྫོགས་ཡ་མེད་པ་ག་རེ་བཤད་དེ་ན་བསམ། ད་ཁོ་བཞི་ཡོད་དུས་སྒང་ལ་ད་གཅིག་རྫོགས་སོང་གཉིས་རྫོགས་སོང་ད་གཅིག་མ་གཏོགས་ཧ་མ་སོང་ཡོང་གི་རེད་བ། ད་དང་པོ་དེ་ལ་ཡ་ལ། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལ། ད་ཕྱི་ཡི་རྒྱལ་ཁབ་ཀྱི་རྟགས་མ་དང་པོ་དེ་ཐོག་མ་དེ། 1957་ལོ་ལ་ཡ་ལ། རྒྱ་གར་ད་ལྟ་བན་དྷ་ར་ཧིན་དུ་མཐོ་སློབ་ཀྱི་ནི་འབུམ་རམས་པ་གི་འདུག་བྱས་ནས་ཕྱག་ཕྱིད་དེ་ལག་ཕྱིད་ཟེར་ན་དེ་གནང་བྱས་ནས་ དེ་ནས་ད་ལོ་2017་གི་སྤྱི་ཟླ་9་པའི་ཏ་རིག་17་ལ་ཡ་ལ། ཏ་རིག་19་ལ་ཡ་ལ། ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་གྱི་ཞི་བདེའི་གཟེངས་རྟགས་འདུག་སེ་འབུལ་བྱས་ནས། ད་ལྟ་བར་དུ་ལ་ཡ་ལ། འཛམ་གླིང་ས་ཡི་གོ་ལ་འདི་ཡི་སྟེང་དུ་ལ་ཡ་ལ། སྐྱབས་མགོན་རིན་པོ་ཆེ་ལ་ཡ་ལ། གཟེངས་རྟགས་ཆེ་ཕྲ་ཆུང་གསུམ་བསྡོམས་པ་གི་153་ཅིག་འདི་འདྲ་ཅིག་ནི་གཟེངས་རྟགས་འདུག་ཟེར་ནས་གནང་ཡོད་རེད། གཟེངས་རྟགས་དེ་གི་ནང་ལ་ཡ་ལ། གཟེངས་རྟགས་གནང་མཁན་གྱི་ནང་ལ་ཡ་ལ། སྟོབས་ཆེ་གི་རྒྱལ་ཁབ། དེ་ག་ནང་བཞིན་གྱི་ཚད་མཐོ་ཡིན་པའི་དེ་ནི་ཚོགས་པ། དེ་ག་ནང་བཞིན་གྱི་མཐོ་སློབ། བྱས་ཙང་འདི་འདྲ་བྱས་ནས་འཛམ་བུ་གླིང་ལ་ཡ་ལ་ཆེས་སྙན་གྲགས་ཆེ་བའི་གཟེངས་རྟགས་ཡོངས་སུ་རྫོགས་པ་དེ་ད་ཕལ་ཆེར་དེ་ནི་ཕུལ་ཚར་བ་ནང་ཚར་བ་འདྲ་ཅིག་འདུག་བྱས་ནས་ཆགས་ཏེ་བཞག་ད་མ་དེ་འདུག་ཅིག་བྱུང་རིམ་ལ་མ་ཞིབ་འཇུག་བྱས་ཡོང་དུས་སྒང་ལ་འདུག་ཅེས་ཆགས་ཀྱི་འདུག་གཟེངས་རྟགས་153་ལྷག་ཙམ་ནང་ལ་ཡ་ལ། ད་གཟེངས་རྟགས་དེ་མི་འདྲ་མི་འདྲ་བ། ག་རེ་ག་རེ་གནང་འདུག་ཟེར་ན་མཁས་དབང་གི་གཟེངས་རྟགས། དེ་ག་ནང་བཞིན་གྱི་ཞི་བདེ་གི་ད་འཛམ་གླིང་འདི་ཡི་སྟེང་དུ་ལ་ཡ་ལ་ཅིག་རླབས་ཆེན་གྱི་ཞི་བདེ་སྐྲུན་མཁན་མི་འབོར་ས་ཡ་དུང་ཕྱུར་མང་པོ་ལ་ཡ་ལ་སེམས་ཁམས་ལ་ཡ་ལ་འགྱུར་བ་བཏང་ཐུབ་མཁན། དེ་འདྲའི་གི་དེ་ནི་ཞི་བདེ་གི་གཟེངས་རྟགས། དེ་ག་ནང་བཞིན་གྱི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ལ་མཐོ་རིམ་སློབ་གྲྭ་དང་། འཛམ་བུ་གླིང་གི་ཐོག་ལ་ཡ་ལ་མཁས་དབང་མང་པོ་ཅིག་ལ་ཡ་ལ་ལེགས་ཆ་ཕུལ་བྱས་ནས། དེ་ཚོ་ལ་ཡ་ལ་རྣམ་དཔྱོད་ལ་ཡ་ལ་ག་རེ་ཟེར་གི་རེད། ད་ཕ་གི་ལ་ཡ་ལ་བློ་སྐྱེད་གསར་པ་དེ་འདྲའི་གི་གནང་བ་ལ་བརྟེན་ནས་བྱས་ཙང་གཟེངས་རྟགས་མང་པོ་ཅིག་འདུག་སེ་གནང་ཡོད་རེད། བྱས་ཙང་ད་ལྟ་ང་རང་ཚོ་ཕྱི་བལྟས་ཀྱི་ལོགས་ནས་བལྟས་པ་ཡིན་ན། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་ལ་འདུག་བྱས་ནས། ད་ང་རང་ཚོ་བོད་འདི་སྲིད་པ་ཆགས་ནས་ག་ཚོད་བྱུང་ཡོད་མེད་མི་ཤེས་ཏེ། རྒྱལ་པོ་གནམ་རི་བཙན་པོ་ནས་དུས་ད་ལྟ་བར་དུ་ལ་ཡ་ལ་2440་ཁ་གྲངས་ཅིག་ད་འདུག་བྱས་ནས་ཆགས་ཡོད་རེད། དེའི་ནང་ལ་ཡ་ལ་ང་རང་ཚོ་བོད་གངས་ཅན་གྱི་ནང་ལ་ཡ་ལ་ད་ལྟ་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ནང་བཞིན་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་འདྲ། ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་ན་འདྲ། དེ་ག་ནང་བཞིན་གྱི་ལོ་རྒྱུས་ཀྱི་སྨྲ་བ་ཡིན་ན་འདྲ། གང་གི་སྡེ་ཚན་ཐོག་ལྟ་བ་ཡིན་ན། ད་ལྟ་སྐྱབས་མགོན་སྐུ་ཕྲེང་14་པ་ནང་བཞིན་གྱི་རྩ་བ་ནས་བྱུང་མེད་པ་དེ་འདུག་སེ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཕྱི་བལྟས་ལོག་ཕྱི་ལ་ཕར་ལྟ་བ་ཡིན་ན། ས་ཡི་གོ་ལ་འདི་ཡི་སྟེང་དུ་ལ་ཡ་ལ། འཛམ་བུ་གླིང་འདི་ནང་ལ་ཡ་ལ་མི་དུང་ཕྱུར་70་ལྷག་གི་ནང་ལ་ཡ་ལ་དེ་འདྲའི་གི་གཟེངས་རྟགས་ཐོབ་མཁན་དེ་ཞིབ་འཇུག་བྱས་པ་ཡིན་ན། གོང་ས་སྐུ་ཕྲེང་14་པ་ཉག་གཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོ་གི་གཟེངས་རྟགས་འདི་ལ་བརྟེན་ནས། གཟེངས་རྟགས་འདི་བཞེས་པ་ལ་བརྟེན་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོ་བོད་གངས་ཅན་གྱི་མི་དེ་འཛམ་བུ་གླིང་སྡིངས་ཆ་མཐོ་ཤོས་ཀྱི་ཁ་ལ་ཡ། ཚད་མཐོ་ཤོས་ཀྱི་ལ་ཡ་ལ་ང་སྐྱེས་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་རིག་གཞུང་དེ་ཚད་མཐོ་ཤོས་ཀྱི་ལ་ཡ་སྐྱེས་ཡོད་རེད། སྔ་མ་ཡིན་ན་ང་རང་ཚོ་སྐབས་གཅིག་ལ་ཡ་ད་1970 60 70་ཁ་གྲངས་ནང་ལ་ཡ་ལ། ཕལ་ཆེར་80་ཙམ་ནང་ལ་ཡ་ལ་བོད་པ་ཡིན་ཟེར་ད་ནི་ལབ་མ་ནུས་ཡ། བོད་པའི་གི་སྐད་དང་རིག་གཞུང་ཟེར་ཡ་དེ་མིའི་ངོ་ཚོགས་ལ་རྒྱབ་ན་རྒྱབ་མི་ནུས་པ་གི་དེ་འདྲའི་ཅིག་གི་དུས་སྐབས་ཉག་ཕྲ་པོ་ཅིག་སླེབས་ཡོད་རེད། དེ་རིང་ཁ་སང་ང་ཚོ་ག་རེ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཡིན་ཟེར། ད་ང་ཚོ་བོད་པ་མ་ཡིན་མཁན་མི་རིགས་གཞན་པ་གིས་བོད་པ་ཡིན་ཟེར་དུ་འདུག་བྱས་ནས་འགྲོ་ནས། བོད་པའི་མིང་དེ་ཨ་ར་བཏགས་ནས། བོད་པའི་མིང་ཐོག་ནས་སོ་སོ་སོ་ལ་ཡ་ལ་སྐབས་དུས་ཀྱི་དགོས་མཁོ་ག་རེ་ཡིན་ན་འགྲུབ་ཡ་བྱེད་ཀྱི་འདུག་བྱས་ནས་ཆགས་བསྡད་ཡོད་རེད། ད་ད་ལྟ་ང་རང་ཚོ་གི་སྐད་འདི་ན། བོད་སྐད་འདི་ཚོ་འདི་ན་རིན་ཐང་ཆེན་པོ་ཆགས་ནས། ཕྱི་ཡི་མི་མང་པོ་ཅིག་གིས་དོ་སྣང་སྤྲད། དེ་ལ་ཡ་ལ་འགྲོ་སོང་མང་པོ་བཏང་ནས་སྦྱང་བརྡར་སྤྲད་དགོས་ཡ་གི་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་ཡོད་རེད། དེ་ཚོ་ཚང་མ་དེ་ག་རེ་བྱས་ནས་ཆགས་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་འདི་ཡི་ཐོག་ལ་ཡ་ལ་རླབས་ཆེན་གྱི་གོམ་པ་སྤོ་བྱས་ནས། རླབས་ཆེན་གྱི་བྱས་རྗེས་བཞག་བྱས་ནས། ང་ཚོ་ལ་ད་ལྟ་དེ་བོད་པ་ཟེར་ཡ་དེ་འདུག་བྱས་ནས་མགོ་བཅག་ཡོང་བ་དེ། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གཟེངས་རྟགས་དེར་མང་པོ་ཅིག་བཞེས་ཡ་དེ་གི་ང་ཚོ་ལ་ཡ་དགེ་མཚན་དེ་འདུག་སེ་ཐོབ་ཡ་རེད། དེ་ག་ནང་བཞིན་གྱི་ང་ཚོ་གི་བོད་པའི་གི་ནང་ཆོས་དེ་ད་འཛམ་བུ་གླིང་ཡོངས་རྫོགས་གི་ཕལ་ཆེར་ད་ཧ་ལམ་ཚན་རིག་པ་ཚང་མ་གི་ད་ཁ་གཏད་བཅག་ས་ཟེར་ན་མི་འདུག་འགྲན་བསྡུར་བྱེད་ས་ཟེར་ན་མི་འདུག་ཡང་མིན་ན་བློ་སྐྱེད་བྱེད་ས་ཟེར་ན་མི་འདུག་དེ་ནང་པའི་ཆོས་དེ་འདུག་བྱས་ནས་ཆགས་ཡ་རེད། དེ་ཡང་དེ་འདྲའི་གི་པའི་ཚད་མཐོན་པོ་ལ་ཡ་སྐྱེལ་མཁན་དེ་རྒྱལ་བ་སྐུ་ཕྲེང་14་པའི་སྐུ་ལུས་བསྐྱོད་པའི་ཉག་གཅིག་ལ་བརྟེན་ནས་ འདུག་སེ་བྱུང་བསྡད་ཡོད་རེད། དེ་དང་འདི་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་གི་དེ་འདྲའི་གི་གཟེངས་རྟགས་མང་པོ་ཅིག་བཞེས་ཡ་དེ་གི་ང་རང་ཚོ་ལ་ཡ་ལ་ཆོས་དང་རིག་གཞུང་མི་རིགས་དང་བཅས་པ་འདུག་བྱས་ནས་ཨ་ནི་རླབས་ཆེ་གི་ནུས་པ་ཐོན་ཡོད་རེད་ཟེར་ཡ་དེ་དེ་བྱས། ད་དེ་ནས་དེ་འདྲ་བྱེད་དུས་སྒང་ལ་ཡ་ལ་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་བྱས་ན་ཤཱཀྱའི་དགེ་སློང་གཅིག་ལ་ཡ་ལ་དེ་འདྲའི་གི་གཟེངས་རྟགས་རྟགས་མ་མང་པོ་དགོས་ཡ་ཡོད་མ་རེད། ཆོས་འཇིག་རྟེན་ཆོས་བརྒྱད་ཀྱི་གྲྭ་ཚང་ངེས་ཀྱི་རེད། ཡིན་ན་ཡང་ག་རེ་བྱས་ནས་དེ་འདྲས་ཀྱི་གཟེངས་རྟགས་མང་པོ་ཅིག་བཞེས་ཀྱི་ཡོད་རེད་ཟེར་དྲི་བ་བཏང་པ་ཡིན་ན། དེ་ང་རང་ཚོ་བོད་མི་ས་ཡ་དྲུག་གི་བདེ་སྡུག་ཆེད་དུ། ང་ཚོ་ཆོས་དང་རིག་གཞུང་དེ་འཛམ་བུ་གླིང་སྡིངས་ཆ་མཐོན་པོ་ཅིག་བྱས་ཡོད་ལ། བྱས་ཙང་འདིའི་ཆེད་དུ་ལ་ཡ་བཞེས་བསྡད་ཡ་ཅིག་མ་གཏོགས། སྐུ་སྒེར་གྱི་ཆ་ནས་བྱས་པ་ཡིན་ན་གཟེངས་རྟགས་དང་དེ་འདྲས་ཀྱི་བསྟོད་ར་དང་བསྔགས་བརྗོད་རྩ་བ་ནས་དགོས་ཡ་ཡོད་མ་རེད། བཞེས་ཀྱི་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་འདུག་སེ་བཞེས་བསྡད་པ་དེ་ང་རང་ཚོ་ཆེ་ཤོས་ཀྱང་ལྟ་དང་ང་རང་ཚོ་གི་ཆེད་དུ། ང་རང་ཚོ་མི་རིགས་ཀྱི་ཆེད་དུ། ང་ཚོ་རིག་གཞུང་གི་ཆེད་དུ། ཨོ་ཡ། ང་ཚོ་མ་འོངས་པ་ལ་ཡ་ལ་བོད་མི་རིགས་དེ་རྩ་བརླག་མི་འགྲོ་ཡ། འཛམ་བུ་གླིང་ལ་ཡ་ལ་གསོན་གནས་ཡོང་ཡ་གི་ཆེད་དུ་ལ་ཡ་ལ་ཁོང་གིས་འདུག་སེ་བྱས་ནས་སྐུ་ལས་བཞེས་ནས་ཚ་གཟེངས་རྟགས་མང་པོ་ཅིག་གནང་བསྡད་ཡ་དེ་འདུག་སེ་རེད་ཟེར་དོ་ནི། ད་དེ་ངོ་སྤྲོད་བཟོ་འདྲ་མ་བཟོ་འདྲ་འདུག་སེ་ཅིག་ཡིན་ཟེར། དེ་འདྲའི་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དེ་གནང་ཡོང་དུས་སྒང་ལ་ཡ་ལ། རྒྱ་ནག་གུང་ཁྲན་སྲིད་གཞུང་གིས་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གི་འཛམ་གླིང་འདི་ལ་ཡ་ལ་མཚན་མཐོང་ཆེན་པོ་ཆགས་པ་ཡིན་ན། གུང་ཁྲན་ཏང་གི་རྩ་བའི་སྲིད་ཇུས་དང་ཡོངས་སུ་རྒྱབ་འགལ་ཆགས་ཡོད། ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་འཛམ་གླིང་འདི་ལ་ཡ་ལ་མཚན་སྙན་གྲགས་ཇེ་མཐོར་ཕྱིན་སོང་ན། བོད་ཀྱི་ཆོས་དང་ཆབ་སྲིད་ཚང་མ་དེ་འཛམ་གླིང་འདི་ལ་ཡ་ལ་གསོན་གནས་བྱེད་ཡ་དང་རྒྱུན་གནས་བྱེད་ཡ་ལ་རླབས་ཆེ་གི་ནུས་པ་ཆགས་དུས་སྒང་ལ། གུང་ཁྲན་ཏང་གི་དམིགས་ཡུལ་དེ་ག་རེ་རེད། ང་ཚོ་ཆོས་དང་རིག་གཞུང་མི་རིགས་དང་བཅས་པ་རྩ་མེད་གཏོང་ཡ་དེ་རེད། བྱས་ཙང་འདི་གཏོང་མི་ཐུབ་པ་འཛམ་བུ་གླིང་མི་ཡོངས་རྫོགས་ཀྱིས་ཕྱི་གསལ་ནང་གསལ་གསལ་པོ་བྱས་ནས་དོ་སྣང་སྤྲད་དགོས་ཡ་དང་ཧ་གོ་དགོས་ཡ་དང་། དེ་ལ་རྒྱབ་སྐྱོར། ད་ལྟ་ང་ཚོ་རྒྱལ་ཁབ་རེད། ཚོགས་པ་རེད། མི་སྒེར་རེད། འདུག་ཅིང་རྒྱབ་སྐྱོར་ཐོབ་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེ་གི་གཟེངས་རྟགས་འདུག་སེ་མང་པོ་ཅིག་བཞེས་བྱས་ནས་དེའི་ནུས་པ་ལ་བརྟེན་ནས་ང་ཚོ་ལ་ཡང་རྒྱབ་སྐྱོར་ཐོབ་བསྡད་པ་རེད། དེ་འདྲ་ཡིན་དུས་གུང་ཁྲན་ཏང་གིས་སྐྱབས་མགོན་རིན་པོ་ཆེ་གི་འཛམ་གླིང་འདིའི་ཐོག་ལ་ཡང་མཚན་མཐོང་བཅག་ཡག་ཆེད་དུ་ལ་ཡང་འགྲོ་སོང་ས་ཡ་མང་པོ་བཏང་། མི་འདྲ་མིན་སྣ་ཚོགས་བཏང་། ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། ཡིན་ན་ཡང་ད་ལྟ་གུང་ཁྲན་ཏང་ལ་ནུས་པ་ཐོན་ཡོད་རེད་ཟེར་ན་ཐོན་ཡོད་མ་རེད། བྱས་ཙང་འདི་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་ད་ནི་ང་རང་ཚོ་ག་རེ་ཟེར་གི་རེད། ཐུན་མོང་མ་ཡིན་པའི་སྣང་ཞིག་བྱས་ན་འཕགས་པ་སྤྱན་རས་གཟིགས་ང་ཚོ་བརྩི་ཡ་ཡོད་རེད། དེ་མིན་པ་བྱས། འགྲོ་བ་མི་གཅིག་ཡིན་པའི་ཆ་ནས། དེ་འདྲའི་གི་ཏོག་ད་ལྟ་དེ་གཟེངས་རྟགས་ཚོ་ཚང་མ་ཕུལ་ཡ་ཚང་མ་ལ་ཡ་ལ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་རེད་ཟེར་རྩ་བ་ནས་ཕུལ་ཡོད་མ་རེད། བོད་གངས་ཅན་གྱི་ཤཱཀྱའི་དགེ་སློང་ཅིག་གིས་ཨ་ནི་འཛམ་གླིང་འདི་ཡི་ཐོག་ལ་ཡ་ལ་ཨ་ནི་ག་རེ་ག་རེ་བྱེད་ཀྱི་བཞག་ཡོད་མེད་དེ་ཡི་ཐོག་ནས་ཐོབ་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་གུང་ཁྲན་ཏང་རྒྱལ་ཁབ་ཆེན་པོ་གཅིག་གི་འགྲོ་སོང་དེ་འདྲའི་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་མཚན་གནས་མར་མེད་པ་བཟོ་ཡ་ལ་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་རེད་དེ། དེ་ད་ལྟ་བར་དུ་ཐུབ་ཡོད་མ་རེད། བྱས་ཙང་དེ་ད་ལྟ་ཉེ་བའི་ཆར་ལ་ཡ་ལ་ད་ལྟ་དེ་ཨི་ཊ་ལི་གྲོང་ཁྱེར་གྱི་ཞི་བདེ་གཟེངས་རྟགས་ཕུལ་བའི་སྐབས་ལ་ཡ་ལ་ཨ་ནི་གྲོང་ཁྱེར་སྤྱི་ཁྱབ་འགན་འཛིན་གྱིས་བྱས་ཙང་འཛམ་གླིང་འདིའི་ཐོག་ལ་ཡ་ལ་ཞི་བདེ་གི་དབུ་ཁྲིད་བླ་ན་མེད་པ་དེ་ཨ་ནི་ཁྱོད་རང་རེད་འདུག་ཟེར། དེ་ཡིན་དུས་སྒང་ལ་ཨ་ནི་ཁྱེད་ལ་གཟེངས་རྟགས་དེ་ཕུལ་བ་ཡིན་ཟེར་དོ་ནི་ལེགས་སྐྱེས་གནང་འདུག་ཟེར། བྱས་ཙང་འདུག་སེ་ལེགས་སྐྱེས་ཕུལ་ས་གི་འདུ་ཚོགས་ཀྱི་ནང་ལ་ཡ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་ལ་གཟེངས་བསྟོད་ཀྱི་གནང་བཞག་མཁན་གྱི་མི་སྣ་དེ་ཚོ་གི་སྐད་ཆ་རེ་རེ་ལ་ཡ་ལ་ང་ཚོ་ཉན་པ་ཡིན་ན། གུང་ཁྲན་ཏང་ལ་ཡ་ལ་མདེའུ་དངོས་གནས་དེ་མེ་མདའ་དེ་བརྒྱབ་འདུག་འབང་དེ་བརྒྱབ་འདུག་ང་རང་ཚོ་གྲི་ཁུར་འབང་ཁུར་དུ་འགྲོ་ནས་རྒྱ་གཅིག་ཡ་བསད་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་གཟེངས་རྟགས་རེ་རེ་བཞེས་ཡོང་དུས་གུང་ཁྲན་ཏང་ལ་འགུལ་སྐྱོད་རེ་རེ་རེ་རྒྱག་གི་ཡོད་རེད། འོ་འདུག་བྱས་ནས་དེ་ང་ཚོ་བོད་མི་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་རྫོགས་ཀྱིས་དེ་ངེས་པར་དུ་གསལ་པོ་བྱས་ནས་ཧ་གོ་དགོས་འདུག་ད་སྐྱབས་མགོན་རིན་པོ་ཆེ་གཟེངས་རྟགས་གནང་ཤག་ཨ་དཔེ་ཡག་པོ་རེད་ཟེར་འདུག་ལྟ་བསྡད་བསྡད་པ་ཡིན་ན་དེ་ཙམ་གྱིས་འགྲིག་གི་མ་རེད་བ། གཟེངས་རྟགས་དེ་ག་འདྲ་བྱས་ནས་གནང་ཤག་དེ་ལ་བརྟེན་ནས་ང་ཚོ་ལ་ག་རེ་ཆགས་ཀྱི་འདུག་འདུག་བྱས་ནས་དེ་ཧ་གོ་དགོས་པ་དེ་གལ་ཆེན་པོ་རེད། ད་དེ་ནས་དང་པོ་དེ་དེ་བྱས། ད་གཉིས་པ་དེ་ལ་ཡ་ལ། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་འདི་འདྲ་ཅིག་གནང་ཡོང་དུས་སྒང་ལ། གུང་ཁྲན་ཏང་གིས་སྐྱབས་མགོན་རིན་པོ་ཆེ་འཛམ་གླིང་འདིར་མཚན་མཐོང་བཅག་ཡག་གི་ཆེད་དུ་ལ་ཡ་ལ། ད་ཁོ་རང་ཚོ་འགྲོ་སོང་བཏང་མི་གི་ལས་འགུལ་མང་པོ་སྤེལ་ནས་མ་ཐུབ་དུས་སྒང་ལ། ད་ཐབས་ཤེས་གཉིས་པ་དེ་ག་རེ་བྱས་ཡོད་རེད་ཟེར་ན། དོལ་རྒྱལ་ཚོགས་པ་བེད་སྤྱོད་བཏང་བྱས་ནས། ད་དོལ་རྒྱལ་ཚོགས་པ་དེ་ད་གདོང་པ་དེ་བོད་པ་རེད་འདུག་རེད་བ། དེའི་ངོ་གདོང་དེ་དེ་བལྟས་བྱས་ནས་ཁོག་པ་ནང་ལ་གུང་ཁྲན་ཏང་འཛུལ་བྱས་ནས་ཨ་ནི་དོལ་རྒྱལ་ཚོགས་པ་གི་1996་ནས་འགོ་བཙུགས་ཏེ་མི་ལོ་20་ཙམ་གྱི་རིང་ལ་ཡང་དོལ་རྒྱལ་ཚོགས་པ་འཛམ་བུ་གླིང་འདི་ལ་ཡང་འཁྲབ་དང་མ་འཁྲབ་ཞེ་པོ་འཁྲབ་ཡོད་རེད། དྲ་ལམ་ཐོག་ལ་སྐད་ཆ་བཤད་ན་ཨ་དྲག་ཡིག་རིགས་འདྲ་མི་འདྲ་གི་སྤེལ་ཏེ་དཀྲོག་གཏམ་སྤེལ་ན་ཨ་དྲག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་རེད། དེ་འདྲའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་དེ་ལ་ཡང་ད་ང་ཚོ་ཕྱི་དེ་ལོག་ནས་མར་ཅིག་བལྟ་བ་ཡིན་ན། དོལ་རྒྱལ་ཚོགས་པ་གི་འཁྲབ་སྟོན་འདི་ཚོ་ཚང་མ་དེ་བདེན་པ་མ་ཡིན་པ། རྫུན་མ་ཡིན་པ། འདི་ཆགས་ཡོད། དེ་ཆགས་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། མི་ལོ་20་ཙམ་གྱི་ལ་འཁྲབ་སྟོན་བྱས་པ་དེ་ལ་ཡང་ཁོང་ཚོ་ལ་ཡང་འཛམ་གླིང་འདི་ཡི་ཐོག་ལ་ཡང་རྒྱལ་ཁབ་གཅིག་ཡང་རྒྱབ་སྐྱོར་རག་ཡོད་མ་རེད། ཚོགས་པ་ཚད་ལྡན་གཅིག་ཡང་རྒྱབ་སྐྱོར་རག་ཡོད་མ་རེད། འཛམ་བུ་གླིང་གི་བློ་གཟུ་བོར་གནས་པའི་ཤེས་ཡོན་ཅན་མི་སྣ་སུ་གཅིག་རྒྱབ་སྐྱོར་རག་ཡོད་མ་རེད། དེ་ག་རེ་བྱས་ནས་བསྟན་དགོས་པ་རེད་ཟེར་ན། དོལ་རྒྱལ་ཚོགས་པ་གི་དཀྲོག་གཏམ་དང་ཕྱོགས་ཞེན་བྱས་བསྡད་པ་དེ་གུང་ཁྲན་ཏང་གི་བཀོད་ཇུས་འོག་ལ་ཡ་ལ་ཆ་ཚང་འགྲོ་བསྡད་པ་ཅིག་མི་ཚང་མ་གི་ཧ་གོ་བསྡད་ཡོད་རེད། བྱས་ཙང་འདི་ལ་བརྟེན་ནས་དོལ་རྒྱལ་ཚོགས་པ་གི་གྲུབ་འབྲས་ཐོན་ཡོད་མ་རེད། སྐད་འབོད་ག་ཚད་རྒྱག་པ་ཡིན་ན་དེ་ཚད་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡ་ལ་གཟི་བརྗིད་ཆེ་རུ་འགྲོ་ཡ་དང་འཛམ་བུ་གླིང་མི་གི་ག་རེ་ཟེར་གི་རེད། དོ་སྣང་ཆེ་རུ་ཡོང་བ་དང་། འདུག་བྱས་ནས་ཆགས་ཡོད་རེད། ག་རེ་ཟེར་ན་དོལ་རྒྱལ་ཚོགས་པ་གཅིག་བྱས་སྐྱབས་མགོན་རིན་པོ་ཆེ་ཕྱག་ལས་གནང་སྟངས་འདི་ཉིད་དུ་འདུག་བྱས་ནས་སྡོད་ཡོང་དུས་སྒང་ལ་སྣང་ས་གི་ཁྱད་པར་ཤོར་དགོས་རེད་བ། འོ་འདུག་བྱས་ནས་ད་ལྟ་དོལ་རྒྱལ་ཚོགས་པ་གི་ལོ་20་ཙམ་གྱི་ལ་ཡ་འདུག་སེ་བྱས་ཡོད་རེད་དེ་གྲུབ་འབྲས་ཐོན་ཡོད་མ་རེད་ཟེར། ངས་སྡིངས་ཆ་འདི་ཡི་ཐོག་ནས་སྐད་གསང་མཐོན་པོའི་ཐོག་ནས་ལབ་ཐུབ་པ་དང་ཐག་གཅོད་ཐུབ་པ་གི་འདུག་སེ་ཡིན། ད་དོལ་རྒྱལ་ཚོགས་པ་གི་ནང་ལ་ཡ་ལ་དབྱིངས་ལས་སྐལ་བཟང་རྒྱ་མཚོ་གི་ཆོས་ཚོགས་ཀྱི་མི་སྣ་ཚོ་དེ་ད་མགོ་སེར་རྐྱང་རྐྱང་བྱས་ནས་འདུག་བྱས་ནས་ཁོ་ཚོ་ཞེ་དྲག་གི་དེ་ནས་འགྲོ་སོང་མང་པོ་བཏང་དོ་ནི་ཐབས་ཤེས་འདྲ་མིན་སྣ་ཚོགས་བཏིང་ཡོད་རེད་དེ་ནུས་པ་ཐོན་ཡོད་མ་རེད། ནུས་པ་མ་ཐོན་ནས་ཁོ་ཚོ་ཕྱིར་བསྡུ་བྱས་ཡོད་རེད། ག་རེ་བྱས་ནས་བྱས་པ་རེད་ཟེར་དུས་སྒང་ལ་བྱས་ཙང་ངས་གོང་དུ་བཤད་པ་ནང་བཞིན། ཚད་ལྡན་གྱི་རྒྱལ་ཁབ་དང་མི་སྣ་དང་ཚོགས་པ་དང་སུ་གཅིག་རྒྱབ་སྐྱོར་རག་གི་མེད་པ་ཡིན་དུས་ད་སོ་སོ་འཛམ་བུ་གླིང་གི་མདུན་ལ་ཡ་ལ་དམར་རང་དོན་ནས་རྒྱུག་བསྡད་ཡ་ཅིག་ཆགས་པ་ཡིན་དུས་མགོ་སེར་ལ་བཟོ་དུ་སྤྱང་པོ་རེད་བ། ཕར་འདུག་བྱས་ནས་མཚམས་བཞག་བཞག་ད་ད་ལྟ་ང་ཚོ་བོད་པ་ཚོ་དེ་དོལ་རྒྱལ་ཚོགས་པ་བོད་པ་ཚོ་དེ་ཁོང་ཚོ་ག་རེ་ཆགས་བསྡད་ཡོད་རེད། ལྟོ་གྲོད་ཁོག་ཆགས་བསྡད་ཡོད་དུས། དེ་མཚམས་འཇོག་བཞག་གི་ཡོད་མ་རེད། ད་ལྟ་རྒྱུག་དེར་ཉེ་ཆར་ད་ལྟ་འཇར་མ་ནི་ལ་ཡ་ལ་འདུག་བྱས་ནས་སླེབས་སོང་བ། ཡིན་ན་ཡང་འདི་ཚོ་བྲིས་ཏེ་ངས་བལྟས་ན་གུང་ཁྲན་ཏང་གི་ཁོང་ཚོ་གི་ལས་འགུལ་གྱི་ནུས་པ་ག་དུས་མ་ཐོན་པ་བྱུང་བའི་ཉིན་མོ་དེ་ལ་ཡ་ལ་ཨ་ནི་དེ་དུས་ལ་ཡ་ལ་འདུག་བྱས་ནས་ཁོ་མཇུག་བསྡུ་འགྲོ་ཡ་ཅིག་རེད་བསམ་གྱི་འདུག་མ་གཏོགས་ཕུགས་བརྟན་པོ་དང་གཞི་རྩ་ཡོད་མཁན་ཅིག་རྩ་བ་ཉིད་ནས་མ་རེད། དེ་གཅིག་རེད། ད་གཉིས་ནི་ཉེ་ལམ་དེ་ནི་དོལ་རྒྱལ་ཚོགས་པ་གི་ད་ལྟ་སྡེ་གཅིག་བཏོད་ཡོད་རེད། དགའ་ལྡན་གནམ་ལྕགས་རྡོ་རྗེ་མེ་ཆ་ཟེར་ཡ་གཅིག་སྡེ་གཅིག་བཏོད་ཡོད་རེད། ཤོག་གྲངས་འདི་འདུག 864་ཟེར་འདུག་ད་འདི་ག་རེ་རེད་ཟེར་ན་ད་ཁོ་ཚོ་གི་དྲ་ལམ་དུ་ཚང་མ་ནང་ལ་ཡ་ལ་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད། ག་རེ་ཟེར་ན་འདི་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་དོལ་རྒྱལ་ཚོགས་པ་གི་འབྱུང་པོ་དོལ་རྒྱལ་དེ་ཨ་ནི་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་ནས་ལུང་རིགས་གསེར་གྱི་ལྡེ་མིག་ཟེར་ཡ་བཏོན་ཡོད་རེད། དེ་དེ་དེ་ལ་ཡ་ལ་ཤོག་གྲངས་520་ཟེར་གྱི་ཡོད་རེད། ད་འདི་ལ་ཡ་ལ་དགག་ལན་ཡིན་ཟེར་གོ་རེད། དེ་རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་ཚོ་དགག་ལན་རྒྱག་ཡོད་ན་རྒྱག་ཤོག་ད་འདི་ནི་འདི་ལ་དགག་ལན་དགག་པ་རྒྱག་ཐུབ་པ་ཡིན་ན་ད་ཁྱོད་ཚོ་ཡིན་ཟེར་ལབ་སོང་ན་ད་ཁོ་ཚོ་དགག་པ་རྒྱག་ཡིན་ཟེར་གོ་རེད། བྱས་ཙང་ངས་འདི་མགོ་ནས་གཞུག་བར་དུ་ལ་ཡ་ལ་རྡོ་རྗེ་མེ་ཆ་ཟེར་ཡ་དེ་མགོ་ནས་གཞུག་བར་དུ་ཡ་ལ་ཞིབ་འཇུག་ཞིབ་ཚགས་པོ་བྱས་ནས་འདུག་ལྟ་ཡོང་དུས་སྒང་ལ། ལུང་རིགས་གསེར་གྱི་ལྡེ་མིག་ལ་ཡ་ལ་དགག་ལན་སྣ་གཅིག་མི་འདུག་རིགས་པ་ལྡན་པ་མི་འདུག་ཁུངས་ལུང་གི་མི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་དེ་ནང་ལ་ཡ་ལ་གཙོ་བོ་དེ་ག་རེ་རེད། ཟུར་ཟ་དམའ་འབེབས་གཞི་མེད་སྐུར་འདེབས་རྐྱང་རྐྱང་གི་ཤོག་བུ་864་བྲིས་བཞག་རེད། འདི་མ་འོངས་པ་ལ་ཡ་ལ་དོལ་རྒྱལ་ཚོགས་པ་ཁོ་རང་ཚོ་མེད་པ་བཟོ་བྱེད་ཀྱི་ཆ་ཆས་ཅིག་མ་གཏོགས། འདི་ཁོ་རང་ཚོ་ཁུངས་སྐྱེལ་ཡོད་ཡ་ཅིག་བསྡད་ཀྱི་རྩ་བ་ནས་རེད་མི་འདུག་དེ་དུ་ཆ་ཚང་མ་ཀློག་འོང་དུས་སྒང་ལ་དེ་དུ་རྩོམ་པ་པོ་གི་དེ་ནང་རྒྱུ་ཡིན་ན་དེ་བྲིས་འོང་དུས་སྒང་ལ་རྩོམ་པ་པོ་དེ་གི་གཤིས་ཀ་དང་ཀུན་སློང་དང་ཤེས་ཚད་དང་ཡོངས་རྫོགས་དེ་དེ་གི་ནང་ལ་འདུག་དོན་འོང་གི་རེད། ཞིབ་འཇུག་མི་ལ་ཞིབ་འཇུག་བྱེད་གི་མ་རེད། ཁོས་དེ་དུ་ཆ་ཚང་ཀློག་པ་ཡིན་ན་ཁོ་གཤིས་ཀ་ག་རེ་རེད་ཤག་ཁོ་ལ་ག་རེ་ཟེར་གི་རེད། ཤེས་ཚད་ག་ཚད་འདུག་ ཁོས་གི་ཀུན་སློང་དེ་ག་རེ་རེད་ཤག་ཆ་ཚང་དེ་འདུག་སྟོན་འོང་། ད་ལྟ་འདི་བྲིས་མཁན་དེ་ཀུན་སློང་ལ་ཡ་ལ་ཁོང་ཁྲོ་མེ་ལྕེ་འབར་བྱས་ནས། ད་ལྟ་འདི་རིགས་འདུས་ལ་ཡ་ལ་འདུག་བྱས་ནས་ད་ལྟ་སེང་གེ་འདུག་སེ་བྱས་ནས་ཕར་ཁ་དང་ང་དེ་ཞིག་བཞག་ཡ་དེ་ག་རེ་མཚོན་དགོས་རེད། ཁོང་ཁྲོ་མཚོན་དགོས་རེད་བ། ཞེ་སྡང་མཚོན་དགོས་རེད་བ། ད་ལྟ་གཙོ་བོ་དེ་གཞི་རྩ་ག་རེ་ཡིན་ཟེར་དགོས་རེད། ཆོས་ཡིན་ཟེར་དགོས་རེད་བ། ཆོས་ཡིན་ན་ཨ་ནི་ཞེ་སྡང་དང་ཆོས་གཉིས་དེ་རྦད་དེ་རྒྱབ་འགལ་རེད། རྒྱབ་འགལ་རེད། ཆོས་ཤེས་ཀྱི་ཡོད་ན། བྱས་ཙང་འདི་ཁོ་རང་འདི་གི་སྡོམ་པ་ཁོ་རང་ནི་འདི་ང་ཞེ་སྡང་ལངས་ནས་སྐད་ཆ་བཤད་དེ་ཡིན་ཟེར་ཡ་ཅེ་ད་ག་རང་འདི་དོད་དེ་འདུག་དེ་ཡིན་ཙང་ཀུན་སློང་ཐོག་ལ་ཡ་ལ་ཨ་ནི་གཞི་མེད་སྒྲོ་བཏགས་དང་སྐུར་འདེབས་བྱེད་ཡ་རྐྱང་རྐྱང་གི་ཨ་ནི་གཙོ་བོ་དེ་ག་རེ་རེད། དམིགས་ཡུལ་དེ་ག་རེ་ཟིན་འདུག་ཟེར་ན། ང་རང་ཚོ་བོད་པ་ནང་ལ་མགོ་ཚོས་པ་དང་མ་ཚོས་པ། དོ་སྣང་ཡོད་པ་དང་མེད་པ་འདུག་སེ་ཡོད་དུས་སྒང་ལ་འདི་ཚོ་ནང་ལ་མགོ་འཁྲུག་བྱེད་ཀྱི་གནས་སྐབས་རིང་ལ་ད་ཅིག་མགོ་འཁྲུག་ཡ་དང་དེ་འདྲས་ཅིག་ཡོང་ཡ་གི་བཟོ་འདྲ་དམིགས་ཡུལ་ཟིན་བསྡད་ཡ་ཅིག་མ་གཏོགས། ལུང་རིགས་གསེར་གྱི་ལྡེ་མིག་ལ་ཡ་ལ་རེ་རེ་གཉིས། དོན་ཚན་རེ་རེ་གཉིས། འདི་ལ་ཡ་ལ་ཁྱོད་ཚོ་འདི་བཤད་འདུག་འདི་ལ་ཁུངས་སྐྱེལ་འདི་ཡོད། འདི་ལ་སྒྲུབ་བྱེད་རིགས་པ་འདི་ཡོད་ཟེར་དོ་ནི་འདུག་ཅིག་བློ་གཟུ་བོར་གནས་པའི་འཛམ་བུ་གླིང་གི་མཁས་པ་སུ་འདྲ་ཅིག་ལྟ་བ་ཡིན་ན། དེ་དངོས་ཡོད་འདུག་ཨ་བསམ་བསམ་ཅིག་གི་འདུག་བྱས་ནས་དགོས་རེད་དེ་དེ་མི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་ད་ལྟ་ཁོ་རང་ཚོ་གི་དེ་རྡོ་རྗེ་གནང་རྡོ་རྗེ་ག་རེ་ན་མེ་ཆ་ཟེར་ཡ་དེ་ད་ཞེ་པོ་ཅིག་གི་རྩེ་བཏོན་ནས་རིག་པ་བསྒྲུགས་ནས་ཞེ་པོ་ཅིག་བཤད་བཞག་ཡོད་ཟེར་དུ་འདུག་ག་དེ་ཁྱབ་བསྒྲགས་བྱས་སོང་ཨ། བྱས་ཙང་འདི་འདྲའི་ཅིག་མ་གཏོགས་བཤད་ཡ་མེད་པ་ཡིན་ན། ཨ་ནི་དོལ་རྒྱལ་ལ་ཡ་ལ་ཁུངས་ལུང་རྩ་བ་ནས་མི་འདུག་གཉིས་ནས་ད་ལྟ་དེབ་དེ་གི་ནང་ལ་ཡ་ལ་ཚིག་བེད་སྤྱོད་གཏོང་ཡ་མང་ཆེ་བ་ཅིག་ག་རེ་བཏང་འདུག་ཡོད་རེད་ཟེར་ན། དགེ་ལུགས་ཁ་ཡ། རྐྱང་རྐྱང་ཅིག་བྲིས་འདུག་དགེ་ལུགས་ད་ལྟ་དེ་ཁ་གཡར་ནས་ལུང་རིགས་གསེར་གྱི་ལྡེ་མིག་དེ་དགེ་ལུགས་པ་ཁ་གཡར་ནས་འདུག་ཟེར་ནས་བྲིས་བཞག་རེད་ཟེར། ད་དེ་ཚིག་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡ། ད་དེ་ལ་བསམ་བློ་བཏང་འདུག་དགེ་ལུགས་པ་དངོས་གནས་དེ་སུ་རེད། གདན་ས་སེ་འབྲས་དགའ་གསུམ་རྒྱུད་གྲྭ་སྟོད་སྨད་བཀྲ་ཤིས་ལྷུན་པོ། ད་རི་བོ་དགེ་ལུགས་པ་གི་བསྟན་པ་མཛད་མཁན་གྱི་ལྟེ་གནས་དེ་དེ་རེད། འཇམ་མགོན་བླ་མའི་ཙོང་ཁ་པ་ཆེན་པོའི་གི་གཞུང་པོ་ཏི་18ལ་ཡ་ལ་སློབ་གཉེར་བྱེད་མཁན་ཉམས་ལེན་བྱེད་མཁན་ཡོངས་སུ་རྫོགས་པ་དེ་དེ་རེད། ཨ་ནི་འདི་དགེ་ལུགས་ཁ་ཡ་ཆགས་ཀྱི་ཡོད་ན། ཨ་ནི་དགེ་ལུགས་དངོས་གནས་དེ་སུ་ཆགས་དགོས་རེད་ད། འབྱུང་པོ་དོལ་རྒྱལ་བསྟེན་མཁན་དེ་དགེ་ལུགས་དངོས་གནས་ཆགས། འཇམ་མགོན་བླ་མའི་ཙོང་ཁ་པ་གི་ཆེན་པོའི་གི་གཞུང་ཆེན་པོ་ཏི་ལྔ་དེ་རིམ་པ་བྱས་ནས་སློབ་གཉེར་མཐར་ཕྱིན་བྱས་ནས་བྱེད་མཁན་དང་། དེ་ལ་ཡ་ལ་ཨ་ནི་དགེ་ལུགས་ཁ་ཡ་ཆགས་པ་ཡིན་ན་སྐད་ཆ་ཁོ་རང་ལྟ་དོ། གཏམ་ཨ་ཕས་བཤད་ཀྱི་ཨ་མས་བཤད་ཟེར་ཡ་ཅིག་ཡོད་པ་དེ་ནང་བཞིན་དུ་འདུག་བྱས་ནས་བཤད་བསྡད་པ་ཅིག་ཆགས་བསྡད་ཤག་འོ་དེ་ངས་ད་རེས་དེ་ཞུ་ཡ་གཅིག་ཡིན། བྱས་ཙང་ངས་ད་རེས་དེ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ད་དེ་རིང་ཁ་སང་འདུག་སེ་མར་བཤད་བཞག་པ་ཡིན་ན། ཨ་ནི་བོད་ཕྱི་ནང་གཉིས་ལ་འདུག་སེ་བྱས་ནས་ཁྱབ་འགྲོ་གི་རེད་བ། ཁྱབ་ཡོང་དུས་སྒང་ལ་ངས་འདི་ཡི་ཆེད་མངགས་ཀྱི་ཆེད་དུ་ཟིན་ནས་འདུག་སེ་བྱས་ནས་ལབ་ཡ་དེ་ཡིན། ད་ད་ལྟ་ངས་དེ་གཅིག་ལབ་ཡ་ལ་ཡ་ལ། སྔ་མ་ད་ལྟ་དབྱིངས་ལས་སྐལ་བཟང་གི་ཆོས་ཚོགས་ཀྱི་ད་ལྟ་མགོ་སེར་ར་ཚོ་དེ་གི་ད་སྐད་འབོད་རྒྱག་ཞེ་དྲག་རྒྱུག་དུས། ད་ང་ཚོ་གོ་དུས་བྱས་ནས་མ་རེད། ད་ཁོ་ཚོ་གི་གདོང་པ་སྒང་ལ་ཕར་གྱི་མཛུབ་བཙུགས་འདུག་གདོང་པ་མི་སུ་འདྲ་ཅིག་ཡིན་ན་སོ་སོ་གདོང་པ་གི་མཛུབ་བཙུགས་དུས་སྒང་ལ་གཞི་ནས་ཧ་གོ་ངེས་ཀྱི་རེད་བ། མི་གདོང་པ་སྒང་ལ་མཛུབ་ག་ཚོད་བཙུགས་ན་ཚོར་བ་མེད་འགྱོ་དེ་འདྲ་ཡོད་རེད་བ། སོ་སོ་གདོང་པ་སྒང་ལ་ཐུགས་སུ་ཆེ་བོ་ཤོད་ན་སྐད་རྒྱབ་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་ཚོ་གདོང་པ་ལ་ཕར་མཛུབ་བཙུགས་འདུག་ཟེར་དུས་ང་ཚོ་འཛམ་གླིང་སྟེང་ནས་བདེན་དོན་དང་བླངས་ཚོགས་པའི་གི་ལས་འགུལ་གི་ཐོག་ནས་དབྱིངས་ལས་ལ་ཡ་ལ་ད་ལྟ་དོལ་རྒྱལ་ཚོགས་པ་གི་ཆོས་ཚོགས་ཆེ་ཁག་འགའ་ཤས་ཅིག་གི་ཚོགས་པ་ཚོགས་ཡོང་དུས་སྒང་ལ་ཨ་འགྲོ་ནས་སྐད་བརྒྱབ། ཨ་ནི་དེ་ཡི་ཁོ་རང་ཚོ་གི་ག་རེ་ག་རེ་བྱས་ཡོད་མེད་ཡིག་ཆ་ཡོངས་རྫོགས་དུ་གཡས་གཡོན་ཚང་མ་བཀྲམ། དེ་ཆོས་ཚོགས་ནས་ཡོང་མཁན་མི་ཚང་མ་བཀྲམ་དུས་ཨ་ཞེ་ཐག་ཆོད་འུ་འདུག་བ། རྗེས་མ་སླེབས་འུ་འདུག་པ་བྲོས་སྒོ་རྒྱབ་བྱེད་འུ་འདུག་བ། བྱས་ཙང་འདི་འདྲའི་གི་རྐྱེན་གཅིག་ལ་བརྟེན་ནས་ཁོ་ཚོ་མཚམས་འཇོག་བཞག་དགོས་ཡོད། རྐྱེན་མང་པོ་ཡོད་རེད། དེ་ནས་རྐྱེན་གཅིག་འདུག་ཆགས་ཡོད། ད་ད་ལྟ་བོད་པ་དོལ་རྒྱལ་བསྟེན་མཁན་ཚོ་གི་ཞེ་དྲག་ཞེ་དྲག་གི་ད་རྒྱུག་ཤར་གློད་བསྡད་པ་ཡིན་ན་ཉི་མ་གཅིག་ལ་ཡ་ལ། ད་ལྟ་བྱང་ཨ་རི་དང་ནིའུ་ཡོ་རོབ་ལ་ཡ་ལ་དོལ་རྒྱལ་ཚོགས་པ་ཆོས་ཚོགས་ཚོ་གི་ཨ་ནི་ཚོགས་པ་ཚོགས་ཡོང་དུས་ག་ལ་དེའི་མདུན་ལ་ང་ཚོ་འགྲོ་བྱས་ནས་ཨ་ནི་གདོང་པ་མགོ་ལ་མཛུབ་བཙུགས་ནས་ཡིག་ཆ་བཀྲམ། ཁོ་རང་ཚོ་མི་སེར་ཁྲག་སྦྱོར་གྱི་ལས་ཀ་ག་རེ་བྱས་ཡོད། གུང་ཁྲན་ཏང་གི་ལྐོག་དངུལ་སྤྲད་པའི་གི་བྱ་བཞག་ག་རེ་བྱས་ཡོད་ཚང་མ་དེ་ཡིག་རིགས་འདྲ་མིན་ཐོག་ཕབ་བྱས་ནས་ཨ་ནི་ཆོས་ཚོགས་དེ་ནང་ཡོང་མཁན་གྱི་མི་མང་ཡོངས་རྫོགས་མདུན་ལ་ཡ་སྒོ་རྩ་བསྡད་ནས་འདུག་བྱས་ནས་སྤྲད་ཡག་གི་ལས་འགུལ་སྤེལ་དགོས་ཡག་གི། མ་འོངས་པ་ལ་ཡ་ལ་དོལ་རྒྱལ་ཚོགས་པ་མཚམས་འཇོག་མ་བཞག་པ་ཡིན་ན་དེ་འདྲས་ཀྱི་བྱེད་དགོས་ཡ་ཡ་ཏན་ཏན་ག་རེ་ཟེར་རེད། ང་ཚོ་གི་བྱེད་ཐུབ་ཀྱི་རེད། བྱས་ཙང་ངས་དེ་ཁོ་རང་ཚོ་ད་ ད་ལྟ་ཡང་དེ་དེ་འདྲས་ཅིག་བྱས་བསྡད་པ་ཡིན་ན་མ་འོངས་པ་ཡང་ང་ཚོ་གི་དེ་ལ་དཔག་པའི་ལས་ཀ་ཅིག་འདུག་སེ་བྱེད་དགོས་བྱེད་ཡག་གི་ཁེལ་གི་རེད་ཟེར་ཡག་གི་འདུག་ཞུ་ཡག་གཅིག་ཡིན། ད་གསུམ་པ་དེ་ལ་ཡ་ལ་ངས་འབོད་སྐུལ་ཅིག་ཞུ་ཡ་ཡོད། ག་རེ་རེད་ཟེར་ན་འབོད་སྐུལ་དེ་ག་རེ་ཟེར་ན། ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ལ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ཡོད། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་གི་ཡིན་ཟེར་མཁན་མང་པོ་ཅིག་གིས་ག་རེ་བྱེད་བསྡད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་མདུན་ལ་འགྲོ་སྐུར་པ་རྒྱབ་རྒྱུ་ར་ད་སྐུར་པ་ཚང་མ་དེ་དྲ་ལམ་ནང་མར་བཀྲམ། ཨ་ནི་གཅིག་དེ་རིགས་གཅིག་གིས་དེ་ངོམ་སོ་བྱས། རིགས་གཅིག་གིས་རང་དང་སྒེར་དང་ལྟ་བ་མི་མཐུན་པ་དང་ལངས་ཕྱོགས་མི་མཐུན་པ་དེ་ཚོ་ལ་ཡ་ལ་གནོན་ཤུགས་སྤྲད་ཡ་ལ་བེད་སྤྱོད་བཏང་འདུག་སེ་བྱེད་ཀྱི་འདུག་དེ་དངོས་གནས་དྲང་གནས་ང་འདྲ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་ཕྱིན་པ་ཡིན་ན་དེ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། དེ་རྩ་བ་ཉིད་ནས་མ་གནང་རོགས་གནང་། དེ་ལ་བརྟེན་ནས་དེ་འདྲ་བྱས་པ་ལ་བརྟེན་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ཨ་ནི་མི་ཀླད་མེད་མང་པོ་ཅིག་ཟིང་རྒྱག་གི་འདུག་བ། ཨ་ནི་ལྟ་དང་དེ་ཚོ་འོག་ལ་མ་ཆད་འདྲ་མིན་སྣ་ཚོགས་བསྟན་འདུག་བ། དེ་ཚོ་ལ་ལྟ་དང་། དེ་འདྲ་བྱས་པ་དེ་གི་སོ་སོ་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ཡོད་མཁན་ཅིག་དང་དད་པ་ཡོད་མཁན་ཅིག་ཕྱག་ལས་དེ་འདྲ་ཅིག་གནང་ན་འགྲིག་གི་འདུག་བས། སྐྱབས་མགོན་རིན་པོ་ཆེ་ཚེ་གོང་མཐོར་གཏང་དགོས་འདུག་བས། ཚད་གཞི་ཆགས་ཀྱི་འདུག་དེ་ཡིན་གཅིག་མིན་གཅིག་བསམ་བློ་གཟབ་གཟབ་བཏང་ནས་དེ་འདྲ་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་མཇལ་གི་རེད། སྐོར་པ་བགྲོད། སོ་སོ་མི་ཚེ་ནང་ལ་གོ་སྐབས་རེད། དེ་བགྲོད་ནས་སོ་སོ་མི་ཚེ་ནང་ལ་དད་པ་བྱས། མཆོད་བཤམས་ནང་བཞག་བྱེད་ཡ་རེད་མ་གཏོགས་འདི་དྲ་ལམ་ནང་ལ་བཀྲམ་ཡ་དང་ངོ་སོ་རྒྱག་ཡ་དང་གཅིག་གཅིག་ལ་གནོན་ཤུགས་སྤྲད་ཡ་གི་བེད་སྤྱོད་ལ་བཏང་བ་ཡིན་ན། ཆོས་ཕྱོགས་ནས་བལྟ་བ་ཡིན་ན་ཧ་ཅང་གི་སྡིག་པ་ཚབས་ཆེ། ཆབ་སྲིད་ཀྱི་ཐོག་བལྟ་བ་ཡིན་ན་ང་རང་ཚོ་མི་རིགས་དེ་ལ་རྙོག་དྲ་བཟོ་ཡ་གི་རྐྱེན་འགྱུར་འགྲོ་ཡ། དེ་འདྲ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མ་སོང་བ། རྒྱལ་བ་རིན་པོ་ཆེ་དད་པ་དེ་ག་འདྲ་ཆགས་སོང་། ཡིད་ཆེས་དེ་ག་འདྲ་ཆགས་སོང་། དེ་རྣམ་པ་ཚོ་རྩ་བ་ཉིད་ནས་དེ་འདྲ་གི་མ་གནང་རོགས་བྱོས་ཟེར་དོ་ནི་ངས་འབོད་སྐུལ་ཞུ་ཡ་དེ་ཡིན། ད་ད་ལྟ་དེ་བཞི་པ་དེ་ལ་ཡ་ལ་དོགས་ཟོན་བྱ་དགོས་ཡ་ཅིག་འདུག་ང་ཚོ་ལ་ག་རེ་དོགས་ཟོན་བྱ་དགོས་ཡ་འདུག་ཟེར་ན། གུང་ཁྲན་ཏང་གི་ཕན་ཆད་2014་དེ་པ་ཟེར་ནི་ཡིན། ད་ཁོ་ཚོ་གི་འཐབ་ཕྱོགས་གཅིག་གྱུར་གྱི་འཆར་གཞི་ཅིག་བཏིང་བྱས་ནས། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ལ་ད་སྐད་འཕྲིན་ཁག་རེད། དྲ་ལམ་ཁག་རེད། ངོ་དེབ་དང་། དེ་འདྲ་ནང་ལ་ཡ་ལ་ཨ་ནི་འཛུལ་བྱས་ནས་ཨ་ནི་ཆོལ་ཁ་དང་ཆོལ་ཁ་བར་དུ་དཀྲུག་ཡ། ཆོས་ལུགས་དང་ཆོས་ལུགས་བར་དཀྲུག་ཡ། གཞུང་དང་མི་མང་དཀྲུག་ཡ། ང་རང་ཚོ་གི་མཐོ་རིམ་མི་སྣ་ཚོ་དེ་ང་རང་ཚོ་མི་མང་གི་ཡིད་ཆེས་བརླག་ཡ། མཐོང་མེད་པ་བཟོ་ཡ། འདུག་བྱས་ནས་ལས་འགུལ་སྤེལ་ཡ་གྱི་འཆར་གཞི་དུ་བཏིང་ཡོད་རེད། བཏིང་ནས་དེ་གུང་ཁྲན་ཏང་གི་ད་ལྟ་བར་དུ་ད་2017་བར་དུ་ལ་འདུག་སེ་བྱས་ནས་ལག་ལེན་བསྟར་ནས་འགྲོ་བསྡད་ཡོད་རེད། དེ་རྣམ་པ་ཚོ་ཚང་མ་གི་ངེས་པར་དུ་ཧ་གོ་དགོས་རེད། ད་དེ་རིང་ཁ་སང་ག་རེ་ཆགས་འདུག་གི་རེད། དྲ་ལམ་ཚོ་ནང་ལ། ཁམས་པའི་ཞེན་ཁོག་ཡིན་མདོག་མདོག་བྱས་ནས་ཁམས་པའི་ནང་ནས་ཚེ་14་ཁམས་པའི་ཞེན་ཁོག་བཤད་བྱས་ནས་ཆོལ་ཁ་གི་དཀྲུག་ཤིང་རྒྱག་ཡ་ལ་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས། དབུས་གཙང་གི་ཞེན་ཁོག་ཡིན་ཟེར་ནས་དེ་ནི་དྲ་ལམ་ནང་ལ་ཡ་ལ་གང་བྱུང་མང་བྱུང་བྱས། ཨ་མདོ་གི་ཞེན་ཁོག་ཡིན་ཟེར་དོ་ནི་དེ་འདྲས་ཀྱི་མིང་བེད་སྤྱོད་བཏང་བྱས་ནི། ད་ང་རང་ཚོ་ཆོལ་ཁ་ནང་ཁུལ་ལ་ཡ་ལ་བརྡབ་གསིག་འགྲོ་ཡ་ལ་ཡ། ལས་འགུལ་མང་པོ་སྤེལ་ཡོང་གི་འདུག་ལས་འགུལ་སྤེལ་མཁན་མི་འདི་ཚོ་ལ་ངས་དོགས་ཟོན་བྱེད་དགོས་རེད། དེ་དངོས་གནས་ཁམས་པའི་ཞེན་ཁོག་ཅིག་རེད་གི་འདུག་ཨེ། དབུས་གཙང་ཞེན་ཁོག་ཅིག་རེད་གི་འདུག་ཨེ། ཨ་མདོ་ཞེན་ཁོག་ཅིག་རེད་གི་འདུག་ཨེ། གལ་སྲིད་འདི་ཚོ་གི་ཞེན་ཁོག་བྱེད་ཡ་འདི་ཚོ་གི་ལམ་ཁ་ལ་འགྲོ་ན། ང་རང་ཚོ་ག་རེ་ཆགས་གི་འདུག་ང་ཚོ་དེ་འདྲའི་59་གི་གོང་ལ་ཡ་ལ། གུང་ཁྲན་ཏང་གིས་བོད་ལ་ཡ་ལ་བཙན་འཛུལ་བྱས་པའི་སྐབས་ལ་ཡ་ལ། རྩམ་པ་ཟ་ཟས་ལ་ཡ་ལ། རྒྱུག་སྡུག་གཅིག་པ་བྱས་ཡོད་རེད། མ་ཎི་འདོན་ཟས་ལ་ཡ་ལ་རྒྱུག་སྡུག་གཅིག་པ་བྱས་ཡོད་རེད་མ་གཏོགས་ཆོས་ལུགས་ཁྱད་པར་ཁྲིད་ཡོད་མ་རེད། ཆོལ་ཁ་ཁྱད་པར་ཁྲིད་ཡོད་མ་རེད། དེ་ང་ཚོ་ངེས་པར་དུ་དྲན་དགོས་རེད། དེ་ང་ཚོ་ཤེས་དགོས་རེད། ད་ད་ལྟ་ང་ཚོ་ཆོལ་ཁ་གི་ཞེན་ཁོག་བཤད་བྱས་ནས་ཕུ་དཀྲུག་མདའ་དཀྲུག་བྱས་པ་ཡིན་ན་གྱོང་གུན་སུ་ལ་ཕོག་གི་འདུག་ཁེ་སུ་ལ་རག་གི་འདུག་དེ་ང་ཚོ་ལྟ་ཤེས་དགོས་རེད་དེ། ད་ལྷག་པར་དུ་ང་ཚོ་བོད་ཕྱི་ལོགས་ལ་ཡོད་མཁན་ཚོ་མཐོང་རྒྱ་ཆེན་པོ་དང་ཤེས་ཡོན་གང་ལ་གང་འཚམ་ཡོད་ཟེར་མཁན་རེད་བ། ཡོད་པ་ཡིན་ན་ཞིག་དེ་ལ་དཔག་པའི་གི་ང་ཚོ་བསམ་བློ་བཏང་ཤེས་དགོས་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དེ་རིང་ཁ་སང་འདུག་སེ་དྲ་ལམ་ནང་ལ་ཡ་ལ་འདུག་སེ་བྱས་དེ་ཁེ་ཁམས་པ་ཅིག་གིས་དེ་འདྲས་སེ་མང་པོ་བྱེད་ཀྱི་འདུག་ན་ཐེངས་གཅིག་བྱས་པ་དེ་ཡིན་ཆ་བྱས་མི་སུ་ཡིན་ན་ཚོར་བ་སླེབས་ཀྱི་རེད། ཐེངས་གཉིས་ཡིན་ཆ་བྱས། ཐེངས་གསུམ་ཡིན་ཆ་བྱས། ད་རྟག་པར་རེ་ཞིག་དེ་འདྲ་བྱས་སྡོད་དུས་སྒང་ལ་ཏན་ཏན་དེ་ལ་ལས་ཀ་ཅིག་ཡོད་རེད། དེ་ལ་དམིགས་ཡུལ་ཅིག་ཡོད་རེད། དེ་ངས་བལྟས་ན་དེ་ཁམས་པའི་ཞེན་ཁོག་རྩ་བ་ནས་མ་རེད། དབུས་གཙང་ཞེན་ཁོག་རྩ་བ་ནས་མ་རེད། མདོ་སྨད་ཞེན་ཁོག་རྩ་བ་ནས་མ་རེད། དེ་མིང་ཁུར་བྱས་ནས་ང་རང་ཚོ་ནང་ཁུལ་ལ་ཐུག་པ་བསྐུལ་ཡག་གི་ཁོ་ལས་ཀ་དེ་རེད། ལས་ཀ་དེ་སྤྲད་གི་ཡོད་པ་དེ་ངས་ད་ལྟ་གོང་ལ་བཤད་པ་ནང་བཞིན་འཐབ་ཕྱོགས་གཅིག་གྱུར་གྱི་ལས་འགུལ་དེ་སྤེལ་གི་ཡོད་རེད། ལས་འགུལ་དེ་སྤེལ་ཡག་ལ་ཡ་ལ་རྒྱ་གི་གདོང་བསྟན་ནས་ལས་འགུལ་དེ་སྤེལ་གི་ཡོད་མ་རེད་ད། རྒྱ་མིའི་མིང་ཁུར་མཁན་ཚོ་ལ་རྒྱ་མིའི་གདོང་པ་བསྟན་འོང་མཁན་ཞིག་གིས་དེ་བྱེད་གི་ཡོད་མ་རེད་ད། དེ་ང་རང་ཚོ་བོད་པ་མི་ལ་ཡ་ལ་ལས་ཀ་དེ་སྤྲད་འོང་གི་ཡོད་རེད། བྱས་ཙང་འདི་ཚོ་གི་ལ་ཡ་ལ་ང་ཚོ་བོད་ཕྱི་ནང་གཉིས་ལ་བསྡད་མཁན་གྱི་མི་མང་ཚང་མ་གི་དེ་འདྲའི་གི་བྱེད་པའི་སྐབས་ལ་ཡ་ལ་བྱེད་མཁན་མི་དེ་ལ་དོགས་ཟོན་བྱས། ཁོ་ག་རེ་ཡིན་ན། ཁོའི་རྒྱབ་ལྗོངས་དེ་ལ་ཅིག་ལྟ། དམིགས་ཡུལ་དེ་ལ་ལྟ། ཁམས་པའི་ཞེན་ཁོག་ཡིན་ན་ཁོས་ད་ལྟ་བར་དུ་ཁམས་པ་ལ་ག་རེ་ག་རེ་བྱས་ཤག་ཕན་ཐོགས་པའི་ལས་ཀ་ག་རེ་བྱས་འདུག་དབུས་གཙང་གི་ཞེན་ཁོག་བྱས་ན་དབུས་གཙང་གི་ཕན་ཐོགས་པའི་ལས་ཀ་ག་རེ་བྱས་ཤག་ཅིག་ལྟ་དང་། ག་ཡེ་བྱས་མི་འདུག་ན་ཨ་ནི་ད་ལྟ་དེ་བཤད་བསྡད་པ་དེ་ག་རེ་རེད། འདི་ཚོ་དེ་ང་ཚོ་ཞིབ་ཚགས་པོ་བྱས་ནས་དེ་རིང་ཁ་སང་གོ་དུས་ཚོད་འདི་འདྲའི་གི་སྐབས་ལ་ཡ་ལ་ཚང་མ་གི་རི་བོང་ཅལ་འདྲོགས་མ་བྱེད་པ་བྱས་བྱས་ནས་དེ་འདྲའི་བྱེད་འོང་མཁན་ཚོ་ལ་ཡ་ལ་སྐད་འཕྲིན་གི་ཚོགས་པ་ནང་ལ་དེ་འདྲའི་དེ་རིང་ཡ་ཞེན་ཁོག་བཤད། སང་ཉིན་ཡ་ཞེན་ཁོག་བཤད། གནངས་ཉིན་ཡ་ཞེན་ཁོག་བཤད་འོང་དོན་ན་ཨོ་དེ་ག་རེ་རེད་ཤག་ད་དེ་སོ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 ་ཁུངས་ནས་བལྟ་དགོས་རེད། ཁམས་པ་གཅིག་གིས་དེ་འདྲ་བཤད་ན་ཁམས་པ་ཚོ་གིས་ད་དོགས་ཟོན་བྱེད་དགོས་རེད། དབུས་གཙང་མི་གཅིག་གིས་དེ་འདྲ་བཤད་འདུག་ན་དབུས་གཙང་ཚོ་དོགས་ཟོན་བྱེད་དགོས་རེད། ཁམས་པ་གཅིག་ལབ་ན་འདི་ཉན་མ་རེད། ཡང་འདི་ཆོལ་ཁ་ཞེན་ཁོག་ལམ་སང་རྒྱག་ཤག་རེད། སོ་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 ཁུངས་ཀྱི་མི་འདི་ལ་ཞིབ་འཇུག་ཅིག་བྱེད་དང་། མི་འདི་སྐད་ཆ་དེ་ག་རེ་རེད། དེ་ཁེ་ཕན་དུ་སུའི་མགོ་འགྲོ་གི་འདུག་སོ་སོ་ཆོལ་ཁ་ལ་འགྲོ་གི་འདུག་ཨེ། གུང་ཁྲན་ཏང་གི་ལས་འགུལ་སྒྲུབ་འདུག་གི་འདུག་ཨེ། སོ་སོ་ཆོལ་ཁ་གི་ལས་འགུལ་སྒྲུབ་གི་འདུག་དེ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་མ་བྱེད་པ་ཡིན་ན། ད་ལྟ་གུང་ཁྲན་ཏང་གི་འགྲོ་སོང་མང་པོ་ཅིག་བཏང་བྱས་ནས་ང་རང་ཚོ་བོད་པ་དེ་ག་རེ་ཟེར་གི་རེད། ཨབ་སུ་མ་འདུག་ཡ་བཟོ་ཡ་གི་ཆབ་སྲིད་འདུག་སེ་བྱས་བསྡད་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མ་གི་དེ་ཐུགས་བསམ་བཞེས་བྱས་ནས་ཨ་ནི་དོགས་ཟོན་ངེས་པར་དུ་བྱེད་དགོས་ཡ་གི་དུས་ཚོད་ངེས་ཅན་ཅིག་ལ་ཡ་ལ་སླེབས་བསྡད་ཤག་བྱས་ཙང་དེ་ཡིན་དུས་ང་རང་ཚོ་ཆོལ་ཁ་གསུམ་དང་ཆོས་ལུགས་ཡོངས་སུ་རྫོགས་པ་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་ག་ཚད་བརྒྱབ་པ་ཡིན་ན་ཚང་མ་དེ་བེད་མེད་ཆགས་ཡག་གི་ཉེན་ཁ་ཆེན་པོ་རེད། དེ་ཡིན་དུས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་ཡོད་ན། ཆོས་ལུགས་ཆོལ་ཁ་མཐུན་སྒྲིལ་དེ་གཙོ་བོ་ཟིན་པའི་ཐོག་ནས། ཨ་ནི་གཅིག་མཚམས་མཚམས་ལ་ཡ་ལ་དེ་འདྲས་ཀྱི་ཚོར་བ་སླེབས་འོང་དུས་ནས་དེ་དུས་བསམ་བློ་ཅིག་བཏང་། ཨ་ཙི་ངས་དེ་སྐད་ཆ་དེ་བཤད་པ་ཡིན་ན། ཨ་ནི་ཆོལ་ཁ་མར་བར་དུ་ལ་ཕོག་ཐུག་འགྲོ་བ་ཡིན་ན། ཨ་ནི་འདི་ཡི་རྐྱེན་བྱས་ནས་ཨ་ནི་མང་པོ་ཅིག་ལ་འཁྲུག་ཆ་ཐེབས་སོང་བ་ཡིན་ན་རྒྱལ་བའི་བཀའ་དང་ངས་འགལ་འགྲོ་གི་འདུག་དེ་ཡིན་དུས་ངས་དེ་མི་རིགས་ཀྱི་རྩ་དོན་ལ་ཡང་གནོད་སྐྱོན་བཏང་གི་འདུག་དེ་རྩ་བ་ནས་འགྲིག་གི་མི་འདུག་བསམ་པ་གི་བསམ་བློ་བཏང་བྱས་ནས་ཨ་ནི་དེ་འདྲའི་གི་རིགས་དེ་ལ་ཡ་ལ་རྣམ་པ་ཚོ་ཚང་མ་གི་དོགས་ཟོན་ཡག་པོ་ཅིག་གནང་རོགས་བྱོས་ཟེར་དོ་ནི། ཨོ་དེ་དེ་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ཨ་ནི་ད་དུང་དེ་ལ་ཡ་ལ་ཨ་ནི་ད་རིང་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ང་ལ་དེ་ད་སྐད་ཆ་བཤད་ཡ་གི་གོ་སྐབས་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན། གསང་བ་གསུམ་གྱི་མཛད་པ་འཕྲིན་ལས་ཐམས་ཅད་ཡར་ངོའི་གི་ཟླ་བ་དང་དབྱར་གྱི་མཚོ་མོ་བརྡོལ་བ་ནང་བཞིན་གོང་ནས་གོང་དུ་འཕེལ་བ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ལ་མགྱོགས་མྱུར་དུ་ཕེབས་ཡ་གི་དེ་ནི་ག་རེ་ཟེར་གི་རེད། སྨོན་ལམ་རྒྱག་ཡ་ཡིན་ཟེར་དེ་ཞུ་ཡ་ཡིན། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་དབང་རིག་འཛིན་ལགས་དང་དགེ་བཤེས་མཆོག་ལྡན་ལགས་གཉིས་ལ་བཀའ་སློབ་ཟབ་རྒྱས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི། དེ་ནས་ད་ད་ལྟ་བཀའ་སློབ་འདི་གའི་རྫོགས་ཡིན། དེ་ནས་ད་གཞས་སྣ་ཁག་གོ་སྒྲིག་ཞུ་གི་ཡིན། ཡ། ད་ཚོགས་འདུ་འདི་དཔེ་མི་སྲིད་པ་ཡག་པོ་བྱུང་སོང་། བྱུང་སོང་བྱུང་སོང་། ད་ཚོགས་འདུ་ཨོ་རྒྱན་པདྨའི་ཚོགས་འཁོར་དམ་རྫས་ཚང་མའི་ཚོགས་འཁོར་ལ་ཡ་ངོ་ཆོས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་སྨོན་ལམ་དང་རྟེན་འབྲེལ་ནི་ཡག་པོ་འགྲིག་སོང་། འགྲིག་སོང་འགྲིག་སོང་། ཡ། ད་འུ་ཚོ་གི་ཡ་ཨོ་ཤི་ཡ་པོ་འདི་གི་ཡིན་ད། ཨོ། ལ།